སྐལ་བཟང་ནོར་བུ་ལགས་ནི་བལ་ཡུལ་གློ་བོའི་ཡུལ་དུ་སྐྱེས་ཤིང་། སྔ་རྗེས་སུ་བོད་གཤེན་བསྟན་སྨན་རིའི་གླིང་དང་ཝཱ་ཎ་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་། ཧོ་ལན་རྒྱལ་ཁབ་ཀྱི་ལེ་ཏྲིན་གཙུག་ལག་སློབ་གཉེར་ཁང་བཅས་སུ་སློབ་གཉེར་བྱས་ཏེ་འབུམ་རམས་པའི་ལག་ཁྱེར་ཐོབ་ཡོད་འདུག་ཁོང་གིས་ལོ་ངོ་10་ལྷག་གི་རིང་བོད་གནའ་དེང་གི་ལོ་རྒྱུས་སྐོར་ལ་ཉམས་ཞིབ་ཀྱི་དཔྱད་རྩོམ་འདྲ་མིན་སྤེལ་ཡོད་འདུག་ལ། ཕྱི་ལོ་2007་ནས་ལོ་ལྔའི་རིང་རྒྱལ་སྤྱིའི་གཞོན་ནུའི་བོད་རིག་པའི་སློབ་སྟོན་ཚོགས་ཆུང་གི་ཚོགས་མི་གནང་ཡོད་པ་མ་ཟད། ཕྱི་ལོ་2012་ནས་ལོ་དྲུག་རིང་རྒྱལ་སྤྱིའི་གཞོན་ནུའི་བོད་རིག་པའི་ཚོགས་གཙོའི་ལས་འགན་བཞེས་ཡོད་འདུག་ད་ལྟའི་ཆར་འཇར་མན་རྒྱལ་ཁབ་ཀྱི་བོད་གཙུག་ལག་སློབ་གཉེར་ཁང་གི་བོད་སོག་རིག་པའི་ཚན་ཁག་ཏུ་དགེ་རྒན་དང་བོད་རིག་པའི་ཉམས་ཞིབ་ཀྱི་ཕྱག་ལས་གནང་བཞིན་ཡོད་པ་ཞིག་ཡིན་འདུག་ལྷན་རྒྱས་སྐུ་ཁམས་བཟང་། ད་ལྟ་ཁྱེད་རྣམ་པས་གསན་གཟིགས་གནང་བཞིན་པ་འདི་ནི་བོད་ཀྱི་དུས་བབ་གསར་ཁང་གི་དྲ་བརྙན་གླེང་མོལ་ལེ་ཚན་ཡིན། ཐེངས་འདིའི་ལེ་ཚན་ནང་དུ་རྒྱལ་སྤྱིའི་གཞོན་ནུ་བོད་རིག་པའི་ཚོགས་གཙོ་ཟུར་པ་དང་ད་ལྟ་འཇར་མ་ནིའི་བོད་གཙུག་ལག་སློབ་གཉེར་ཁང་དུ་དགེ་རྒན་གྱི་ཕྱག་ལས་གནང་བཞིན་པའི་ཉམས་ཞིབ་པ་སྐལ་བཟང་ནོར་བུ་ལགས་དང་མཉམ་དུ་རྒྱལ་སྤྱིའི་བོད་རིག་པའི་སྐོར་ནས་གླེང་མོལ་སྐོར་ཅིག་བྱེད་རྒྱུ་ཡིན། རྒན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། རྒན་ལགས་ཀྱིས་ཡང་དམིགས་བསལ་བོད་རིག་པའི་སྒང་ལ་ཞིབ་འཇུག་བྱེད་ཡག་གི་དེ་ག་དུས་ནས་དོན་བྱུང་ཡིན་ན། ད་འདི་ང་ད་ལྟ་སྔོན་མ་ཝཱ་ར་ཎ་སི་སློབ་གྲྭ་འགྲོ་བསྡད་པའི་སྐབས་དུ་དེ་ལ་ཨ་ནི་ད་ཝཱ་ར་ཎ་སི་སློབ་གྲྭ་མཐར་ཕྱིན་མ་ཕྱིན་ཅིག་ལ་དེ་ང་ནུབ་ཕྱོགས་པ་གི་མཁས་པ་ཞིག་ཐུག་སོང་། ད་འདི་སྤྱིར་བཏང་འདི་སྔོན་ལ་ཕེ་ཁ་ཕེ་ན་དང་ཁོང་རྣམ་པ་མཇལ་འཕྲད་ཁྱོག་ཙམ་ཁྱོག་ཙམ་བྱུང་མྱོང་ར། བསམ་གཏན་རྒན་བསམ་གཏན་དཀར་མེ་ལགས་བྱས། ཌེན་མར་ཊིན་བྱས། ཨ་ནི་ཕེ་ཁ་ཕེ་ན་ཁོང་ཚོ་ད་གཙོ་བོ་ཤུགས་རྐྱེན་ད་སྤྲད་མཁན་དེ་ད་དེ་རེད། གང་ལྟར་ཤུགས་རྐྱེན་ཟེར་ན་ད་དེ་ལ་ཅིག་བོད་རིག་པའི་གི་ཉམས་ཞིབ་ག་འདྲས་ཅིག་ཡོད་རེད། འདི་ངོ་སྤྲོད་གནང་མཁན་དེ་ངེད་ཀྱི་ད་ལྟ་འབུམ་རམས་པ་གི་དགེ་རྒན་ཆེན་མོ་ཧེན་ཀི་བྷ་ལེ་ཛར་ཞུ་མཁན་ཅིག་ཡོད་རེད། ཁོ་རང་ང་དེ་98་ལོ་ལ་ང་དེ་དུས་དེ་ཝཱ་ར་ཎ་སི་སློབ་གྲྭ་ལ་འགྲོ་བཞིན་པའི་སྒང་ལ་ང་དེ་རྡོར་གླིང་རྗེས་ལ་ཚུར་སྨན་རི་དགོན་པ་ལ་ཡོང་དུས་དེ་ག་ལ་ཨ་ནི་ཁོ་རང་དང་མཇལ་འཕྲད་བྱུང་རེད་བ། ཨ་ནི་ཁོ་རང་གིས་ང་ལ་ད་ཅིག་འབུམ་རམས་པའི་ཉམས་ཞིབ་བྱེད་སྟངས་དང་དེ་འདྲའི་སྐོར་ལ་ཅིག་ངོ་སྤྲོད་རོགས་ཞུས་ན། སྤྱིར་བཏང་ངེད་ཀྱིས་ཁོ་ལ་ད་གང་ལྟར་ཡིན་རྒྱུ་ཁོ་རང་ལ་ཕྱག་རོགས་ཞུ་ཡས་རེད། ད་དཔེ་སྐྲུན་དང་དེ་འདྲའི་སྐོར་དེ་ཡིན་དུས་གང་དེ་ནི་ཁོ་རང་གིས་དེ་འདྲའི་ངོ་སྤྲོད་གནང་བ་དེ་ལ་དེ་ནི་ད་འབུམ་རམས་པ་གིས་བྱེད་ཡས་ཡོད་རྒྱུ། ད་གང་ལྟར་བོད་རིག་པའི་ཉམས་ཞིབ་བྱེད་ཡས་ཡོད་རྒྱུ་དང་། ཨ་ནི་ཁོ་རང་བོད་རིག་པའི་ཉམས་ཞིབ་པ་ཅིག་རེད། དེ་ཡིན་དུས་གང་ཨ་ནི་དགེ་རྒན་ཆེན་མོ་ཨ་ནི་དེ་ཡིན་དུས་ག་ལ་དེ་སྐོར་ལ་ད་ངོ་སྤྲོད་གནང་མཁན་དེ་ཁོ་རང་རེད། དེ་ཡིན་ད་དེ་ནས་བཟུང་སྟེ་ད་ད་ལྟ་བར་དུ་བོད་རིག་པའི་སྐོར་ལ་ཉམས་ཞིབ་འདྲ་བོ་བྱས། དེ་ནས་ཡ་རྩོམ་དེ་འདྲ་སྤེལ་དེ་འདྲ་རོགས་བྱས་བསྡད་པ་ཡིན། སྤྱིར་བཏང་རྒྱལ་སྤྱིའི་གཞོན་ནུ་བོད་རིག་པའི་བགྲོ་གླེང་དེ་ག་དུས་ནས་འགོ་འཛུགས་བྱས་པ་ཡིན་ན། ད་རྒྱལ་སྤྱིའི་གི་གཞོན་ནུ་བོད་རིག་པ་དང་ད་ལྟའི་ཆ་ནས་ང་ཚོ་རྒྱལ་སྤྱིའི་གཞོན་ནུ་བོད་རིག་པ་གཅིག་དང་རྒྱལ་སྤྱིའི་གི་བོད་རིག་པ་ལབ་གཉིས་ཡོད་རེད་བ། ཚན་པ་གཉིས། དེ་གཉིས་ཀ་ད་ཡོང་ཁུངས་གཅིག་འདྲ་བོ་ཅིག་རེད། ཨ་ནི་ད་གང་ལྟར་ལོ་རྒྱུས་དེ་ཏེ་རྒྱལ་སྤྱིའི་བོད་རིག་པའི་གི་རྒྱལ་སྤྱི་གི་གཞོན་ནུ་བོད་རིག་པའི་གི་ལོ་རྒྱུས་འདི་ད་ད་ལྟ་སྤྱི་བཏང་གི་དངོས་སུ་ད་ལྟ་ཡོད་བསྡད་པ་འདི་2006་ནས་འགོ་བཙུགས་རེད། ཡིན་ན་ཡང་ད་1976་ལོ་ལ་ད་ལྟ་རྒྱལ་སྤྱི་གི་གཞོན་ནུ་བོད་རིག་པའི་ལབ་ཡ་ཅིག་དང་པོ་ཅིག་འགོ་བཙུགས་རེད། ཁོང་རྣམ་པ་ཚོ་ད་འདི་ལ་སྒྲུང་སྙིང་རྗེ་མོ་ཅིག་ཡོད་རེད། ད་ལྟ་འདི་དཔེར་ན་འདི་འགོ་བཙུགས་གནང་མཁན་འདི་སུད་སི་ན་བཞུགས་བསྡད་མཁན་ཨ་ནི་བོད་རིག་པའི་གི་ད་མཁས་དབང་མར་ཊིན་བྷོ་རན་ཟེར་ཞིག་དང་། ཨ་ནི་ད་ལྟ་ཨོ་སི་ལོ་ལ་ད་ལྟ་དགེ་རྒན་ཆེན་མོ་ཕེ་ཁ་ཕེ་ན་ཁོང་གཉིས་ཐེངས་མ་གཅིག་མཇལ་འཕྲད་གནང་འདུག་ཨ་ནི་ཚོགས་འདུ་གཅིག་ལ་ཕེབས་འགྲོ་གི་ཡོད་པའི་ཟེར་རེད། ཨ་ནི་དེ་ཚོགས་འདུ་ཕེབས་དུས་གནམ་ཐང་ནང་ལ་དེ་འདྲའི་གནམ་གྲུ་ནང་ལ་ད་འགྲོ་བཞིན་པའི་སྐབས་ཐོག་དེ་ལ་ཨ་ནི་ཁོ་རང་གཉིས་མཇལ་འཕྲད་བྱུང་། ཨ་ནི་རྒྱལ་སྤྱི་གི་ད་གཞོན་ནུ་དེ་དུས་སྒང་ད་ཁོང་རྣམ་པ་ཚོ་གཞོན་སྐྱེས་རེད་ཨ། གཞོན་ནུ་དེ་ཚོ་ད་བོད་རིག་པའི་ཉམས་ཞིབ་གནང་མཁན་མང་པོ་ཅིག་འཛོམས་ཤག་ས་དེ་ཚོ་ཡིན་ན་ཅིག་འཛོམས་ཐུབ་ན་ཡག་པོ་འདུག་ཟེར་ནས་ཁོ་རང་ཚོ་གཉིས་བཀའ་མོལ་བྱུང་། ཨ་ནི་བཀའ་མོལ་བྱུང་བ་གཞི་བཟུང་བྱས་ནས་དེ་ནས་གཞུག་ལ་ད་ཁོ་རང་གཉིས་ཚོགས་འདུ་ཚར་ནས་ཨ་ནི་འདི་རྗེས་ལ་ད་ཁོ་རང་ཚོ་གཉིས་ཚོགས་འདུ་ཅིག་སྐོང་དགོས་འདུག་ལབ་ནས་དེ་འདྲས་བྱས་ནས་ཨ་ནི་ཚོགས་འདུ་དེ་གི་མིང་ལ་རྒྱལ་སྤྱིའི་གཞོན་ནུ་བོད་རིག་པའི་ད་International Summit for Young Tibetologists ལབ་ནས་མིང་དང་པོ་དེ་དེ་བྱུང་རེད། ད་དེ་རྒྱལ་སྤྱིའི་གཞོན་ནུ་བོད་རིག་པའི་རེད། ཨ་ནི་དེ་དེ་རྗེས་ལ་ད་ཚོགས་ཐེངས་ད་གཉིས་པ་ཟེར་ན་རེད། ད་དེ་དེ་ཨོག་སི་ཕོར་ལ་ད་ལྟ་1979་ལོ་ལ་ཅིག་ཚོགས་རེད་བ། དེ་དེ་ད་ཨ་ནི་དེ་སྐབས་སུ་དེ་ནི་ཏེས་ཁོང་ཚོ་རྒྱ་ཆེ་རྒྱལ་སྤྱིའི་གཞོན་ནུ་དེ་མེད་པ་བཟོས། ཨ་ནི་གང་ལྟར་རྒྱ་ཆེ་རུ་བཏང་ནས་ཨ་ནི་རྒྱལ་སྤྱི་གི་བོད་རིག་པའི་གི་ད་International Association of Tibetan Studies ལབ་ཡ་དེ་བཟོས་རེད་བྱས་རེད་བ། ད་དེ་ཕྱི་ནས་རྒྱལ་སྤྱི་གི་བོད་རིག་པའི་གི་ཉམས་ཞིབ་བྱས་ཙང་ནི་མི་མང་རུ་མང་རུ་མང་རུ་ཕྱིན། ད་མི་མང་རུ་མང་རུ་འགྲོ་དུས་སྐབས་ལ་ནི་ད་གཞོན་སྐྱེས་དེ་ཚོ་ལ་ད་གོ་སྐབས་ཞེ་དྲག་རག་གི་ཡོད་མ་རེད། གཞོན་སྐྱེས་དེ་ཚོ་གོ་སྐབས་ཞེ་དྲག་མ་རག་དུས་གོ་སྐབས་ཟེར་ན་དེ་འདྲས་རེད། ད་གང་ལྟར་རྒན་པ་རྐྱང་རྐྱང་ཡོང་དུས་སྐབས་ལ་གཞོན་སྐྱེས་དེ་ཚོ་ད་ང་ཚོ་དཔེར་ན་ཆ་བཞག་ན་གཏམ་བཤད་བྱེད་དུས་ཡིན་ན་ལས་དེ་སེམས་འཚབ་འདྲ་བོ་བྱས། ཨ་ནི་ཁོང་ཚོ་ད་དགེ་རྒན་སོ་སོ་གི་དགེ་རྒན་དེ་ཚོ་མདུན་ལ་གཏམ་བཤད་བྱེད་དགོས་དུས་ཁོང་ཚོ་སེམས་འཚབ་འདྲ་ཅིག་གི་དེ་འཇིགས་སྣང་འདྲ་བོ་བྱས་མང་པོ་ཞིག་ཡོང་བསྡད་ཀྱི་འདུག་ཨ་ནི་2006་ལོ་ལ་ང་ཚོ་ད་རྒྱལ་སྤྱི་གི་བོད་རིག་པའི་གི་ཚོགས་འདུ་ཅིག་འཇར་མ་ནི་ལ་ཚོགས་རེད། ད་ལྟ་ང་བསྡད་ས་སློབ་གྲྭ་དེ་ལ་ཚོགས་རེད། བོན་ལ། དེ་ཚོགས་དུས་སྒང་ལ་ནི་ད་དེ་སྐབས་སུ་ཡང་གཞོན་སྐྱེས་དེ་འདྲ་ཡོད་རེད་བ། ང་ཚོ་དཔེར་ན་ཆ་བཞག་ན་Brandon Dodson དང་ མེ་ཡར་དང་ཨ་ནི་སེ་ཅི་ཇ་པན་གྱི་མཁས་དབང་ཁོང་ཚོ་བཅས་ང་ཚོ་མང་པོ་ཅིག་ཚུར་བསྡུས་ནས་ད་ང་རང་ཚོ་ད་སྔོན་མ་གི་རྒྱལ་སྤྱི་གི་བོད་རིག་པའི་འདི་རྒྱ་ཆེ་དྲགས་འདུག་འདི་ལ་ཆུང་ཆུང་བཟོས་དུས་ག་འདི་ཚོགས་དགོས་འདུག་ལབ་ནས་ཨ་ནི་གང་ལྟར་རྒྱལ་སྤྱི་གི་གཞོན་ནུ་བོད་རིག་པའི་ཅིག་སྐོང་ཚོགས་བྱས་ཏེ་ཨ་ནི་དེ་དུས་ད་གྲོས་འདྲ་བོ་ཞིག་བཏིང་། ཨ་ནི་དེ་གི་ལོ་རྗེས་མ་དེ་2007ལོ་ལ་ད་རྒྱལ་སྤྱི་གི་གཞོན་ནུ་བོད་རིག་པའི་གྲོས་ཚོགས་ད་ད་ལྟ་ཡོད་པའི་གི་འདི་རྒྱལ་སྤྱིའི་བོད་རིག་པའི་གཞོན་ནུ་གི་གྲོས་ཚོགས་ཐེངས་མ་དང་པོ་དེ་ཚོགས་རེད། ཨ་ནི་2007ལ་ཚོགས། ཨ་ནི་འདི་རྗེས་ལ་2009ལ་ཚོགས། ཨ་ནི་འདི་རྗེས་ལ་མུ་མཐུད་ནས་ད་2012ལོ་ལ་ཇ་པན་ལ་ཚོགས། ཨ་ནི་འདི་རྗེས་ལ་2015ལོ་ལ་འཇར་མ་ནི་ལ་ཚོགས། ཨ་ནི་2018ལོ་ལ་རུ་སུ་ད་ལྟ་སན་པི་ཊར་སི་བྷག་ལ་ཚོགས་རེད། ཨ་ནི་འདི་རྗེས་ལ་ད་ཉིས་སྟོང་ད་ལྟ་22ཡིན་པ་རེད་བ། དེའི་སྐབས་སུ་འདི་ཨ་རི་ལ་ཚོགས་རེད་བ། ཨ་ནི་འདི་རྗེས་ལ་དེ་ནི་ད་ལོ་ད་ཨོག་སི་ཕོར་ལ་ཚོགས་བསྡད་ཡོད་རེད། དེ་འདྲའི་འདྲ་བོ་ཅིག་རེད། རྒན་ལགས་འདྲ་བོ་ཡིན་ན། རྒྱལ་སྤྱིའི་བོད་རིག་པའི་ཞིབ་འཇུག་ཁང་ནང་མང་པོ་ཞིག་མྱོང་ཡོད་རེད། ད་དམིགས་བསལ་ང་ཚོ་རྒྱལ་སྤྱིའི་གཞོན་ནུ་བོད་རིག་པའི་འདི་ཚིག་དེ་ཙམ་པ་ད་དམིགས་བསལ་གྱི་འདི་འདྲའི་བགྲོ་གླེང་ཅིག་ཚོགས་ཀྱི་ཡོད་དུས་ཙམ་པ་འདི་གལ་ཆེན་པོ་ག་ཚོད་གཟིགས་ཀྱི་འདུག་ད་འདི་ང་རང་གི་བསམ་བློ་བཏང་བ་ཡིན་ན་དཔེ་ཧ་ལས་པ་གལ་ཆེན་པོ་རེད་ཤག་རེད་བ། ད་གོང་དུ་ཞུས་པ་ནང་བཞིན་གནད་འགག་གཅིག་ག་རེ་རེད་ཟེར་ན་ང་ཚོས་བསམ་བློ་ཞིག་ག་རེ་བཏང་ཡོད་ལ་རྒྱལ་སྤྱིའི་བོད་རིག་པའི་ཚོགས་ཆེན་འདི་ག་རེ་བྱས་ནས་དགོས་ཀྱི་འདུག་རྒྱལ་སྤྱིའི་བོད་རིག་པའི་ནང་ལོགས་ལ་མེད་པ་ཅིག་རྒྱལ་སྤྱིའི་གཞོན་ནུ་བོད་རིག་པ་ཅིག་ག་འདྲ་ཞིག་དགོས་ཀྱི་འདུག་ལབ་ཡ་ཅིག་ཡོད་རེད། ད་ད་ལྟ་རྒྱལ་སྤྱི་གི་བོད་རིག་པ་ནང་ལོགས་ལ་ད་མཁས་པ་མང་པོ་ཅིག་ཕེབས་ཀྱི་ཡོད་རེད། ཡིན་ནའི་མཁས་པ་རྒན་པ་དང་ད་གཞོན་པ་དང་མང་པོ་ཅིག་ཡོང་དུས་ཀ་རྒྱལ་སྤྱིའི་གཞོན་ནུ་བོད་རིག་པ་དེ་ལ་ཨ་ནི་གཞོན་སྐྱེས་རྐྱང་རྐྱང་བྱས་ད་རྒྱལ་སྤྱིའི་གཞོན་ནུ་ད་ན་གཞོན་ལབ་དུས་ཀ་ལ་ང་ཚོ་ན་གཞོན་ལབ་དུས་ལོ་ཆུང་ཆུང་གཅིག་པུ་ལ་བསམ་བཏང་གི་ཡོད་མ་རེད། རྒྱལ་སྤྱི་གི་ན་གཞོན་བོད་རིག་པ་ལབ་དུས་ཀ་ལ། འབུམ་རམས་པ་བྱེད་བཞིན་པའི་གི་སློབ་མ་དེ་གས་བྱས་གཙུག་ལག་རབ་འབྱམས་པ་ཐོན་ཚར་བྱས་ཨ་ནི་འབུམ་རམས་པ་གི་ཉམས་ཞིབ་བྱས་དེ་གས་དེ་གས་དེ་ལ་ང་ཚོ་དམིགས་ཡུལ་གཙོ་བོ་དེ་བཟུང་དགོས་རེད། ད་ཁོང་རྣམ་པ་ཚོ་མང་པོ་ཞིག་འབུམ་རམས་པ་བྱས་འོང་དུས་ག་ལ་སོ་སོ་གཅིག་པུ་ས་ཆ་ལ་བསྡད་ནས་འབུམ་རམས་པ་ཉམས་ཞིབ་བྱས་པ་ཡིན་ན་སོ་སོ་དགེ་རྒན་དེ་མ་གཞི་ཐུག་ཡ་ཡོད་མ་རེད་བ། ད་དེ་ཚོ་ཡང་རྒྱལ་སྤྱི་གི་བོད་རིག་པའི་གི་ཚོགས་འདུ་ལ་ཚུར་གཏམ་བཤད་འདྲ་བོ་སྤེལ་བ་ཡིན་ན་གནས་ཚད་མཐོ་དྲགས་ནས་ཁོང་ཚོ་ལ་ཏོག་ཙམ་ཅིག་སེམས་པ་ཅིག་ག་རེ་ཟེར་ད་སེམས་ཤུགས་ཆག་ཡ་འདྲ་བོ་དང་ཨ་ནི་ཁོང་ཚོ་ཏོག་ཙམ་གུ་དོག་པོ་འདྲ་བོ་ཆགས་ཡ་དང་དེ་འདྲས་ཡོང་དགོས་ས་རེད། དེ་ཡིན་དུས་ག་ལ་ད་ང་ཚོ་ཡི་དམིགས་ཡུལ་དེ་གཙོ་བོ་འདི་གཞི་བཟུང་བྱས་ནས་ད་ལྟ་གཞོན་སྐྱེས་མང་པོ་ཅིག་ལ་ད་འབུམ་རམས་པ་བྱེད་པའི་ཁ་ཐུག་ནས་ཨ་ནི་ད་གཏམ་བཤད་སྤེལ་ཡ་གི་གོ་སྐབས་འདྲ་བོ་དེ་སྤྲད་པ་ཡིན་ན་ཨ་ནི་རྗེས་ལ་ད་མ་འོངས་པ་ད་ཁོ་རང་ཚོ་གི་འབུམ་རམས་པ་གི་ཉམས་ཞིབ་དེ་ཚོ་ཡིན་ན་དཔྱད་རྩོམ་ཚགས་ཚུད་པོ་ཅིག་ཡོང་དགོས་རེད་བ། དེ་ཡིན་དུས་ག་ལ་མཁས་པ་མང་པོ་ཅིག་མཉམ་དུ་ཐུག་འཕྲད་ཅིག་ཡོང་དགོས་རེད། དེ་ཡིན་དུས་ག་འདི་གས་དེ་རྒྱུ་མཚན་མང་པོ་ཅིག་ལ་བརྟེན་པ་ཡིན་ན་དངོས་གནས་ཕན་ཐོགས་ཆེན་པོ་འདྲ་བོ་ཅིག་ཡོང་གི་འདུག་ཨ་ནི་ད་ལྟ་བར་དུ་ཅིག་ཡོང་བསྡད་པ་གི་རྒྱལ་སྤྱི་གི་ན་གཞོན་བོད་རིག་པའི་དེའི་ནང་ལོགས་ལ་ད་མི་ཡོང་སྟངས་འདྲ་བོ་ཅིག་བལྟས་པ་ཡིན་ན། ཕྱོགས་མཐའ་ཁ་ས་ནས་ཡོང་སྟངས་བལྟས་པ་ཡིན་ན་ད་རྒྱལ་སྤྱི་གི་བོད་རིག་པ་ལ་གོ་སྐབས་མ་རག་མཁན་དེ་ཚོ་ཡང་རྒྱལ་སྤྱི་གཞོན་ནུ་བོད་རིག་པ་ལ་ཡང་གོ་སྐབས་རག་བསྡད་མཁན་དེ་འདྲ་ཡོད་རེད་ད། དེ་ཡིན་དུས་ག་ལ་ཨ་ནི་ཚང་མ་འདྲ་འདྲ་ཉག་ཉག་བྱས་ཚང་མ་འབུམ་རམས་པ་ཉམས་ཞིབ་བྱས་ལོ་ཡི་ཆ་ནས་ལོ་ཚད་ཨ་ནི་སློབ་སྦྱོང་གི་གནས་ཚད་ཡིན་ན་འདྲ་བོ་འདྲ་བོ་བྱེད་དུས་ག་ལ་ཨ་ནི་བགྲོ་གླེང་བྱེད་དུས་ག་ལ་ཧ་ཅང་གི་ད་ཅིག་རྒྱལ་སྤྱི་གི་བོད་རིག་པ་ལས་ཕལ་ཆེར་ད་གནས་ཚད་དེ་ཡག་ག་འདུག་ཟེར་ན་མི་འགྲིག་ཡ་མི་འདུག་དེ་འདྲའི་འདྲ་བོ་ཅིག་ཡོང་དུས་དེ་ཡིན་དུས་ག་ལ་ད་དགོས་པ་རྒྱུ་མཚན་དཔེ་ཆེན་པོ་རེད། དེ་གི་ཕན་ཐོགས་ཡང་དཔེ་ཆེན་པོ་ཞེ་པོ་ཞིག་འདུག་དེ་འདྲ་ཡིན་ན། རྒན་ལགས་འདྲ་བོ་ཡིན་ན་རྒྱལ་སྤྱིའི་བོད་རིག་པའི་ཞིབ་འཇུག་མང་པོ་ཞིག་ལ་འཛུལ་ཞུགས་བྱས་ཡོད་རེད། དམིགས་བསལ་ད་ལྟ་རྒྱལ་སྤྱིའི་གཞོན་ནུ་བོད་རིག་པའི་སྒང་འདི་ལ་ཚོགས་གཙོ་ཡང་བྱས་མྱོང་ཡོད་པ་རེད། ད་ད་ལྟ་བར་དུ་ང་ཚོ་རྒྱལ་སྤྱིའི་བོད་རིག་པའི་ཚོགས་ཆེན་མང་པོ་ཞིག་ཚོགས་ཡོད་རེད། ད་འདིའི་སྒང་ནས་ད་ང་ཚོ་གི་ཉམས་ཞིབ་ཀྱི་སྒང་ནས་ད་བརྗོད་གཞི་གཙོ་ཆེ་ཤོས་དེ་ག་རེ་གང་ཡོང་གི་འདུག་གཙོ་བོ་དེ། རྒྱལ་སྤྱི་གི་གཞོན་ནུ་བོད་རིག་པ་ཡིན་ན་རེད། རྒྱལ་སྤྱི་གི་བོད་རིག་པ་ཡིན་ན་རེད། གཉིས་ཀ་ཚོགས་འདུ་རེ་རེ་ཚར་འོང་དུས་དེབ་རེ་རེ་བཏོན་འོང་གི་རེད། དེབ་འདི་ག་རེ་ཟེར་ན་ཁོ་ཚོས་གཏམ་བཤད་བྱེད་རྒྱུ་གི་རྩོམ་འདི་ཚོ་ཚང་མ་བསྡུས་ནས་ཨ་ནི་མར་སྤེལ་ཡ་ཅིག་ཡོད་རེད། ད་གཏམ་བཤད་བྱེད་རྒྱུ་གི་རྩོམ་མར་སྤེལ་བཞག་རྒྱུ་དེ་དེབ་ཅིག་མར་བཏོན་བཞག་རྒྱུ་པར་སྐྲུན་བྱེད་བཞག་རྒྱུ་དེ་ནང་ལ་བཏང་འོང་དུས་ག་ལ་སྔས་མ་གི་རྒྱལ་སྤྱིའི་བོད་རིག་པའི་གི་བརྗོད་བྱ་དེ་མང་ཆེ་བ་འདྲ་ཅིག་ད་ཆོས་ལུགས་དང་ཨ་ནི་ལོ་རྒྱུས་དང་དེ་འདྲས་ལ་ཅིག་ལྷག་བསྡད་རྒྱུ་འདྲ་བོ་ཅིག་ཡོད་རེད། ད་དེང་སང་གི་འདི་ནང་ལ་མང་པོ་ཞིག་བལྟ་བ་ཡིན་ན་ད་ཚན་རིག་དང་འབྲེལ་བ་ཡོད་རྒྱུ་ཤུགས་ཆེན་པོ་ཅིག་གང་ལ་གང་འཚམ་སླེབས་བསྡད་ཀྱི་འདུག་ད་དཔེར་ན་བྱས་ན་སྔས་མ་མེད་པ་དེ་ད་ལྟ་ཡོད་པ་འདྲ་བོ་བྱས་ན་ད་དེ་འདྲ་ཅིག་ད་ལྟ་གནའ་རྫས་རྟོག་ཞིབ་རིག་པ་གི་དེ་ཚོ་དེ་སྔས་མ་ཞེ་དྲག་མཐོང་ཡ་ཡོད་མ་རེད། དེང་སང་དེ་འདི་གི་དེ་མང་པོ་སླེབས་ཀྱི་ཡོད་རེད། ཨ་ནི་སྤྱིར་བཏང་ང་ཚོ་ཨན་ཐྲོ་པོ་ལོ་ཇི་གི་ཅིག་ཡོད་རེད། ད་མི་རིགས་རིག་པ་ཟེར་ན་རེད། འདི་འདྲས་ཀྱི་ཅིག་ཉམས་ཞིབ་བྱེད་མཁན་མང་པོ་ཅིག་སླེབས་བསྡད་ཀྱི་ཡོད་རེད། དེ་འདི་ནང་ལ་ཆོལ་ཁ་གི་ལོགས་ཀ་བྱས་ད་ཧ་ལས་པ་གི་ད་གང་ལྟར། རྒྱལ་སྤྱིའི་བོད་རིག་པ་ནང་ལ་མ་འདུས་པ་ཅིག་གང་ལྟར་བོད་དང་འབྲེལ་བ་ཡོད་རྒྱུ་ཅིག་ད་གཙོ་བོ་བོད་རིག་པ་ལབ་དུས་གང་ལ་བོད་དང་འབྲེལ་བ་ཡོད་རྒྱུ་གི་ས་ཚིགས་ཀྱི་རྒྱུ་མཚན་རེད་བ། བོད་དང་འབྲེལ་བ་ཡོད་རྒྱུ་ས་ཚིགས་དང་ཨ་ནི་ས་ཆ་དེ་ལ་ཡོད་དར་བསྡད་པའི་རིག་གཞུང་དང་ལོ་རྒྱུས་དང་ག་རེ་ཡོད་པ་ཡིན་ན་ཆ་ཚང་ཅིག་བོད་རིག་པའི་རྒྱལ་སྤྱིའི་བོད་རིག་པའི་གི་འདི་ནང་ལ་སླེབས་དགོས་རེད་ད། དེ་ཡིན་དུས་ག་ལ་ཕལ་ཆེར་དེང་སང་འདི་མང་རུ་འགྲོ་ཡ་མ་གཏོགས་བརྗོད་བྱ་གི་ཆ་ནས་ད་མང་རུ་མང་རུ་མང་རུ་འགྲོ་གི་འདུག་ད་གནའ་རྫས་རྟོག་ཞིབ་རིག་པ་འདི་ཚོ་ཡིན་ན་དངོས་གནས་བྱས་ན་ཁོ་རང་ཚོ་སྡེ་ཚན་ལོགས་ཀ་རེད། ཨ་ནི་ད་ལྟ་དེང་སང་ག་ཚོད་ས་ཚིགས་རིག་པ་འདི་ཚོ་ཡིན་ན་དངོས་གནས་བྱས་ན་ཧ་ལས་པ་གི་སྡེ་ཚན་ལོགས་ཀ་རེད། ད་Geography་ཟེར་གི་རེད་པ། དེ་ཚོ་ཡིན་ན་སྡེ་ཚན་དཔེ་ལོགས་ཀ་རེད། དེ་ཡིན་ན་དེང་སང་དེ་གའི་སྐོར་ལ་གཏམ་བཤད་བྱེད་མཁན་ག་ལེ་ག་ལེ་ག་ལེ་རྒྱལ་སྤྱིའི་བོད་རིག་པའི་ནང་སླེབས་ཀྱི་ཡོད་རེད་ད། དེ་གའི་དེ་ནི་ག་རེ་ཟེར་ད་དཔེར་ན་Architecture་ཟེར་ན་ང་ཚོ་བཟོ་དབྱིབས་ཀྱི་རིག་པ་ཅིག་ཡོད་ར། དེ་གའི་དེ་ད་དེ་རྒྱལ་སྤྱིའི་བོད་རིག་པ་ནང་ག་ལེ་ག་ལེ་སླེབས་ཡིན། ད་དེ་ནང་ལོགས་ལ་ཅིག་འདྲེས་འོང་དུས་ག་ལ་མང་པོ་ཞིག་སླེབས་འོང་དུས་ག་ལ། ད་རྒྱལ་སྤྱིའི་བོད་རིག་པའི་བརྗོད་བྱ་ཟེར་ན་འདི་འདི་ཟེར་ན་ཡོད་མ་རེད། ད་གང་ལྟར་མང་རུ་མང་རུ་མང་རུ་འགྲོ་ཡ་ཅིག་མ་གཏོགས། དེ་སྔོན་མ་ཡིན་ན་ཆོས་ལུགས་དང་ད་ཅིག་ལོ་རྒྱུས་དང་དེ་སྐད་ཡིག་དང་དེ་གའི་ཅིག་ལ་གཞི་བཞག་ནས་དེ་གའི་དེ་མ་གཞི་ཡོད་མ་རེད། ད་ད་ལྟ་དེའི་སྐོར་ལ་མང་པོ་ཅིག་ཆགས་ནས་ད་མང་པོ་རེད། ད་དེ་འདྲའི་གང་ལྟར་བརྗོད་བྱ་དེ་ག་རེ་ཟེར་རྒྱལ་སྤྱིའི་བོད་རིག་པ་གི་ད་ག་ནང་བཞིན་རྒྱལ་སྤྱིའི་གཞོན་ནུ་བོད་རིག་པ་ལ་དམིགས་བསལ་མ་འདྲ་བ་དེ་འདྲ་གང་ཡང་ཡོད་མ་རེད། ད་བརྗོད་བྱ་གི་ཆ་ནས་འདྲ་བོ་འདྲ་བོ་རེད་ཁོ་རང་གཉིས་ཀ། རྒན་ལགས་ཡིན་མཚོན་པ་ཡིན་ན་དེ་བོད་རིག་པའི་ཞིབ་འཇུག་གི་ནང་ནས་བོན་པོའི་ཞིབ་འཇུག་སྒང་ལ་ཞིབ་འཇུག་མང་ང་ཅིག་བྱས་ཡོད་ས་རེད། སྤྱིར་བཏང་བོན་པོའི་ཞིབ་འཇུག་ལ་ནི་གོ་དོན་ག་འདྲ་ཅིག་རེད་གི་ལ། དེ་ལ་ངོས་འཛིན་ག་འདྲ་བྱེད་དགོས་རེད། ད་བོད་རིག་པའི་ཞིབ་འཇུག་ལབ་པ་དང་བོན་རིག་པའི་ཞིབ་འཇུག་ལབ་པ་གཉིས་ལ་ད་བསམ་བློ་བཏང་སྟངས་དེ་འདྲའི་འདྲ་བོ་ཅིག་ཡིན་གྱི་རེད། ད་གང་ལ་ང་ཚོས་བོད་རིག་པའི་ལབ་དུས་ག་ལ་ས་ཆ་གི་ཆ་ནས་ང་ཚོས་བསམ་བློ་ཞིག་བཏང་དགོས་ར། བོན་རིག་པ་ལབ་དུས་ག་ལ་དངོས་གནས་བྱས་ན་ཆོས་ལུགས་ཀྱི་ཅིག་བསམ་བློ་བཏང་དགོས་ཀྱི་ཡོད་རེད་ད། ད་བོན་འདི་ལ་རྙོག་དྲ་ཚ་བོ་ཅིག་ག་རེ་ཡོད་ལབ་ན་བོན་འདི་ཆོས་ལུགས་རེད་མ་རེད། རེད་བ། ཨ་ནི་ད་ལྟ་ང་ཚོ་བོན་གྱི་ནང་ལོགས་ལ་ཞིབ་འཇུག་བྱེད་དུས་ག་ལ་ཆོས་ལུགས་སྐོར་ལ་གཙོ་བོ་ཤུགས་ཆེན་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། ཡིན་ན་ཡང་བོན་དང་འབྲེལ་བ་ཡོད་རྒྱུ་གི་ས་ཚིགས་འདི་གའི་ཆ་ཚང་ཡང་བོན་རིག་པ་ནང་ལ་སླེབས་བསྡད་ཡོད་བཟོ་འདྲ་ཅིག་ཡོད་རེད། བོན་དང་འབྲེལ་བ་ཡོད་རྒྱུ་གི་སྔོན་མ་གི་ཆོ་ག་རྙིང་པ་དེ་འདྲ་ཡོད་རེད་བ། རིག་གཞུང་རྙིང་པ་བྱས་ད་དཔེར་ན་ཆ་བཞག་ན་དེང་སང་གི་ད་ལྟ་ང་ཚོ་སྲིད་པའི་བོན་ཟེར་ཡ་ཅིག་ཡོད་ར། སྲིད་པའི་བོན་ཟེར་ཡ་དེ་དང་དེ་འདྲའི་ཁ་སང་གཏམ་བཤད་བྱེད་མཁན་ན་ལྡེའུ་གི་གཏམ་བཤད་བྱེད་མཁན་དེ་འདྲ་ཡོང་འདུག་བ། དེ་འདྲའི་དེ་གའི་རིགས་སུ་གྱུར་བ་དེ་ཆ་ཚང་ཅིག་ད་དེང་སང་གི་ཆོས་ལུགས་ལ་ཡོད་པའི་གི་བོན་དེ་རེད་པས་ཟེར་ན་ཁག་པོ་ཆགས་བསྡད་ཡོད་རེད་དེ། ཡིན་ནའི་བོད་ཀྱི་ད་ང་ཚོའི་ལམ་སྲོལ་རྙིང་པ་ལུགས་སྲོལ་རྙིང་པ་ཅིག་ཡོད་རེད་བ། བོད་རང་གི་ལུགས་སྲོལ་རྙིང་པ་ལམ་སྲོལ་རྙིང་པ་དེ་འདྲའི་གི་འབྲེལ་བ་ཡོད་རྒྱུ་གི་ད་དེ་མང་ཆེ་ཅིག་བོན་དང་ཆགས་བསྡད་ཡོད། དེ་ལ་དེ་གའི་དེ་ལ་ཉམས་ཞིབ་བྱེད་མཁན་ཆ་ཚང་ཅིག་ད་བོན་རིག་པ་ལ་ནི་དེ་འདྲའི་ཅིག་གནས་སྟངས་ཆགས་པ་རེད། ནས་ད་ས་ཚིགས་ཡོད་མ་རེད། དེ་ནི་ཆོས་ལུགས་ཡིན་པ་ལ་ཡང་འདི་ནང་ལོགས་ལ་ཡང་ཆོ་ག་དང་ཡང་དེའི་བོན་དང་འབྲེལ་བ་ཡོད་རྒྱུ་གི་ཡོད་ཚད་ཆ་ཚང་ཅིག་ད་བོན་རིག་པ་ལ་ནི་དེ་འདྲའི་ཅིག་བཞག་པ་ད་སྐད་ཡིག་ཡོད་རེད། ད་འདི་ནང་ལོགས་ལ་སྐད་ཡིག་དམིགས་བསལ་བོན་ལ་སྐད་ཡིག་དེ་འདྲ་ཡོད་མ་རེད་བ། བོན་པོ་སྐད་ཡིག་ལ་ནི་དམིགས་བསལ་ཡོད་དགོས་ཡོད་མ་རེད། ཡིན་ན་ཡང་བོན་པོ་གི་གཞུང་འདི་གའི་ནང་ལོགས་ལ་བརྡ་རྙིང་པ་གི་དེ་འདྲའི་རྣམ་གྲངས་མང་པོ་ཅིག་ཐོན་བསྡད་ཀྱི་འདུག་བ། དེ་གའི་དེ་ད་བོན་པོ་སྐད་ད་མ་རེད་བ། བོད་སྐད་རེད་བ། ཡིན་ནའི་དེ་གའི་དེ་ད་བོན་རིག་པའི་ཉམས་ཞིབ་ནང་ལོགས་ལ་ཡང་སླེབས་བསྡད་པའི་བཟོ་འདྲ་ཅིག་ཡོད་རེད། འདི་ཡིན་ན་འདི་ཅིག་ག་རེ་ཟེར་ས་མཚམས་གཅོད་པ་ནང་བཞིན་ཁ་ཚོན་གཅོད་པ་ནང་བཞིན་ཏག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 ་འདི་རེད་ཟེར་ན་ད་ཞུ་ཡ་ཡོད་མ་རེད། ཡིན་ནའི་ཁོ་ད་འདི་དང་འབྲེལ་བ་ཡོད་རྒྱུ་དེ་ཆ་ཚང་ཞིག་དེ་ནི་བོན་དང་འབྲེལ་བ་ཡོད་པ་ལ་ཨ་ནི་གཡུང་དྲུང་བོན་དང་འབྲེལ་བ་ཡོད་པ་ཆ་ཚང་ཅིག་བོན་རིག་པའི་ཉམས་ཞིབ་ནང་ལ་ད་འཛུལ་དགོས་རེད། རྒན་ལགས་མཚོན་པ་ཡིན་ན་རྒྱལ་སྤྱིའི་བོད་རིག་པའི་སྒང་ནས་ད་བོན་པོ་གི་ཞིབ་འཇུག་འདིའི་སྒང་ལ་ནི་བགྲོ་གླེང་མང་པོ་ཅིག་བྱས་པ་རེད། དེ་ག་ནང་བཞིན་ད་ད་ལྟའི་གི་ཞིབ་འཇུག་གི་དེ་གནས་བབ་དེ་ད་ག་འདྲ་ཅིག་ཆགས་ཡོད་ན། བོན་པོ་གི་ཞིབ་འཇུག་འདི་གི་ད་གནས་བབ་ཟེར་ན་རེད། སྔོན་མ་འདྲ་བྱས་ན་བོན་པོ་སྐོར་ལ་ཉམས་ཞིབ་བྱེད་མཁན་འདི་ལྟ་སྟངས་ལོགས་ཀ་བྱས་ཡོད་རེད། ད་སྔོན་མ་འདྲ་བྱས་ན་ད་དཔེར་ན་བྱས་ན་ང་ཚོ་མཛུབ་གུ་བཙུགས་པ་ཡིན་ན་ཅིག་ག་རེ་ཟེར་དགོས་རེད། རྩོམ་རིག་རྙིང་པ་དཔེར་ན་བྱས་ན་1940 47 45 46 47དེ་བ་ལ་རྩོམ་རིག་བྲིས་བཞག་རྒྱུ་དང་། ཨ་ནི་ད་ལྟ་50ནང་ལོགས་ལ་བྲིས་བཞག་རྒྱུ་དེ་གྱད་ཀྱི་བོན་པོ་སྐོར་ལ་དཔྱད་རྩོམ་མང་ཆེ་བ་དེ་དཔྱད་རྩོམ་ཡིན་ན་རེད། ཨ་ནི་དེབ་ཀྱི་ཡང་ལེའུ་དེ་འདྲ་ཡིན་ན་རེད། མང་ཆེ་བ་དེ་ད་དེའི་སྐབས་སུ་བོན་པོ་གི་ད་ལྟ་ནང་བཞིན་གྱི་ཡིག་ཆ་དེ་ཚོ་ཕོན་ཆེ་བ་མ་རག་པ་བྱས། ཨ་ནི་སྤྱིར་བཏང་ད་སྔོན་མ་གི་ང་ཚོ་ཐུའུ་བཀྭན་གྱི་གྲུབ་མཐའ་ཞིག་ཡོད་རེད་བ། ཐུའུ་བཀྭན་གྱི་གྲུབ་མཐའ་ལ་གཞི་བཞག་ནས་ཨ་ནི་དེའི་ནང་ལ་བོན་པོ་གི་སྡེ་ཚན་དེ་བཤད་པ་ནང་བཞིན་བྱས་ནས་དེ་ཚོ་གཞི་བཟུང་ནས་ཨ་ནི་བོན་པོ་སྐོར་ལ་འགྲེལ་བཤད་རྒྱག་བསྡད་ཡོད་མང་པོ་ཅིག་ཡོད་རེད། ཨ་ནི་བོན་པོ་གི་སྐོར་ལ་ཡང་ས་གནས་ས་གནས་ལ་ཡང་ཆོ་ག་བྱེད་སྟངས་ག་འདྲ་དང་དེ་ཚོ་སྐོར་ལ་ཅིག་འགྲེལ་བཤད་རྒྱག་བསྡད་མང་པོ་ཅིག་ཡོད་རེད། དེ་གྱད་དེ་ལ་ལྟ་བ་ཡིན་ན་སྔོན་མ་གི་ཉམས་ཞིབ་བྱེད་དུས་ག་ལ་ད་བོན་པོ་གི་ཉམས་ཞིབ་བྱེད་དུས་ག་ལ་ཁོ་གཞི་བཞག་ས་དེ་ཞེ་དྲག་ཅིག་བོན་པོ་རང་གི་གཞུང་ལ་ཞེ་དྲག་གཞི་མ་བཞག་པ་བྱས། ད་ལྟ་གི་འདྲ་བོ་བྱས་ན་ད་བོན་པོ་རང་གི་གཞུང་མང་པོ་ཅིག་ལ་གཞི་བཞག་ཡོང་དུས་ག་ལ་ད་འདི་ག་ལ་ཁྱད་པར་ཆེན་པོ་ཅིག་འགྲོ་གི་རེད། ཨ་ནི་ཅིག་རྒྱ་ཆེ་ཆུང་དེ་བས་ན་ཅིག་ག་རེ་ཟེར་དགོས་རེད། ད་སྔོན་མ་དེ་ད་ཏོག་ཙམ་ས་ཆ་དུ་མ་སོང་ན་ཉུང་ཉུང་བྱས། རེད་བ། ད་མཚམས་ནས་མ་སོང་ད་ལྟ་དེ་ད་རྒྱ་ཆེ་འགྲོ་ད་ནི་ཡིག་ཆ་དང་ཚང་མ་རག་གི་ཡོད་རེད་བ། ཡིག་ཆ་རག་དུས་ག་ལ་ད་བོན་པོ་གི་ཞིབ་འཇུག་དེ་ད་བོན་གྱི་ཞིབ་འཇུག་ཟེར་ཡ་དེ་ད་ཏོག་ཙམ་རྒྱ་ཆེར་ཆེར་འགྲོ་ནི་ད་ཞིབ་དཔྱད་དེ་ག་རེ་ཟེར་དགོས་རེད། དཔྱད་རྩོམ་མི་མང་པོ་སྤེལ་བསྡད་པ་མང་པོ་ཡོད་རེད། ཨ་ནི་ཉམས་ཞིབ་དེ་སྒང་ལ་ཆེད་མངགས་ཀྱི་ཨ་ནི་ནུབ་ཕྱོགས་པ་ཡིན་ན་བོན་པོ་བོན་དང་འབྲེལ་བ་ཡོད་རྒྱུ་བོན་པོ་སྐོར་ལ་མ་ཡིན་ན་བོན་དང་འབྲེལ་བ་ཡོད་རྒྱུ་གི་དམིགས་བསལ་གྱི་འཆར་འགོད་དེ་འདྲ་བཟོས་ནས་འཆར་གཞི་དེ་འདྲ་ལས་འཆར་དེ་འདྲ་བཟོས་ནས་ཨ་ནི་ལོ་གསུམ་བཞི་ལྔ་དྲུག་དེ་འདྲས་ཀྱི་ཉམས་ཞིབ་བྱེད་དེ་གི་འདི་ནང་ལོགས་ལ་དེ་འདྲས་མང་པོ་ཡོད་རེད། དེ་ན། སྤྱིར་བཏང་ང་ཚོ་བོད་པ་གི་བོད་ཀྱི་ཡུལ་ད་ཅིག་སྲོལ་རྒྱུན་གྱི་ཉམས་ཞིབ་བྱེད་སྟངས་དེ་དང་ནི་དེང་སང་ད་ནུབ་ཕྱོགས་པའི་གི་ད་བོད་རིག་པའི་ཤེས་རིག་ཉམས་ཞིབ་བྱེད་སྟངས་ཀྱི་སྒང་ནས་ཅིག་ ཁྱད་པར་དེ་འདྲ་ཤོར་གི་འདུག་དེ་ད་ཡོད་ཐག་ཆོད་ཡོད་རེད། སྲོལ་རྒྱུན་གྱི་ཉམས་ཞིབ་བྱེད་ཟེར་ན་ད་ང་ཚོ་སྲོལ་རྒྱུན་གྱི་བོད་ཀྱི་སྲོལ་རྒྱུན་གྱི་ཉམས་ཞིབ་བྱེད་སྟངས་ཡོད་རེད་ཟེར་ན་ཞུ་ཁག་པོ་འདུག་གང་ཟེར་ན་ང་ཚོས་དཔེ་ཆ་བྲིས་ཡ་དེ་འདྲ་ཡོད་རེད་པས། ཡིན་ནའི་ཉམས་ཞིབ་ཙམ་བྱེད་ཡ་དེ་འདྲ་ཡོད་རེད་པས་ཟེར་ན་ད་ང་ཚོ་དཔེ་བྱས་ན་ང་ཚོས་ད་ཅིག་ལོ་རྒྱུས་བྲིས་བཞག་རྒྱུ་དེ་འདྲ་ཡོད་རེད་བ། ལོ་རྒྱུས་བྲིས་བཞག་རྒྱུ་དེ་ནང་ལ་བལྟ་འོང་དུས་ག་ལ་གཅིག་སྡུད་གཉིས་སྡུད་བྱེད་རེད་མ་གཏོགས་པའི་ལོ་རྒྱུས་ད་ང་ཚོ་སྔས་མ་གི་སྲོལ་རྒྱུན་ཉམས་ཞིབ་བྱེད་སྟངས་དེ་དེང་སང་ཤུགས་རྐྱེན་ཐེབས་བསྡད་པ་ཅིག་ག་རེ་འདུག་ཟེར་ན་སྔོན་མ་གི་དཔེ་ཆ་ད་ལོ་རྒྱུས་དེ་ཚོ་ནང་ལ་བལྟས་འོང་དུས་གི་ལོ་རྒྱུས་ཕར་ཕྱོགས་ནས་ཁུངས་ལེན་འདི་ཕྱོགས་ནས་ཁུངས་ལེན་ཨ་ནི་ས་ཆ་གཅིག་ནས་གཅིག་ནས་ད་དཔེ་ཆ་མང་པོ་ཅིག་གཟིགས། དཔེ་ཆ་དེ་ཚང་མ་ཚུར་བསྡུས། དཔེ་ཆ་ནང་ལ་ཡིག་ཆ་གཅིག་ནང་ལ་སྤུངས། ཨ་ནི་འདི་གི་བཤད་སྟངས་གཅིག་བྱས། ཡང་འདི་ནང་ལོགས་ལ་སོ་སོ་གི་འདོད་པ་ཡོད་མེད་ཅིག་ཡོད་རེད་བ། ད་ལོ་རྒྱུས་བཤད་སྟངས་ལ་ཡིན་ན་ད་དཔེར་ན་ཆ་བཞག་ན་ངེད་ཀྱི་བླ་མ་གིས་འདི་འདྲས་གསུང་གི་རེད། ཡིན་ནའི་འདི་ངེད་ཀྱི་ལོ་རྒྱུས་བཤད་སྟངས་འདི་འདྲས་ཡིན་ལབ་ནི་ད་འདི་དངོས་གནས་བྱས་ན་ཕྱོགས་སོང་འདྲ་བོ་ཞིག་ཕྱོགས་གཅིག་ལ་ལྷུང་བསྡད་རྒྱུ་འདྲ་བོ་ཞིག་རེད། དེ་འདྲས་ཀྱི་རིགས་ཡོད། ཡིན་ནའི་ཉམས་ཞིབ་བྱེད་དགོས་རེད་ཟེར་ན་ཉམས་ཞིབ་དཔེ་ཆ་མང་པོ་ཅིག་གཟིགས་དགོས་རེད། ཡིན་ནའི་དཔེ་ཆ་མང་པོ་ཞིག་གཟིགས་ནས་སྤུངས་བྱས་ད་ལོ་རྒྱུས་བཤད་སྟངས་འདི་སྐོར་ནས་ཕྱོགས་གཅིག་གི་ནང་ལོགས་ལ་ལྷུང་བསྡད་རྒྱུ་འདྲ་བོ་ཅིག་ནི་ད་གང་ལྟར་དེ་འདྲས་ཀྱི་ཉམས་ཞིབ་བྱེད་སྟངས་འདི་སྲོལ་རྒྱུན་གྱི་ནང་ལོགས་ལ་མང་པོ་ཞིག་འདུག་དེང་སང་ཡིན་ནའི་དེ་འདྲས་ད་ཏོག་ཙམ་འགྱུར་བ་ད་ཐེབས་ཀྱི་འདུག་དེ་ཡིན་ནའི་ཁ་ཤས་ཅིག་དེ་འདྲས་གནང་བསྡད་མཁན་ད་དུང་ཡོད་པའི་བཟོ་འདྲ་ཞིག་འདུག་ཡིན་ནའི་ད་དེང་དུས་ཀྱི་ཉམས་ཞིབ་དེའི་ནང་ལོགས་ལ་ང་ཚོས་དེ་འདྲས་བྱས་ཆོག་གི་མ་རེད། སྤྱིར་བཏང་ཨིན་ཇི་ཚིག་ལ་unbiased ཟེར་གི་རེད། unbiased ཟེར་ན་བློ་གཟུ་བོར་གནས་པ་ཟེར་གི་རེད། ང་རང་ཚོ་བོད་པའི་ཐོག་ལ་ཐ་སྙད་བློ་གཟུ་བོར་གནས་པ་ལ་ཐ་སྙད་དེ་ཡོད་རེད་བ། བློ་གཟུ་བོར་གནས་པ་ལ་དེ་ཕྱོགས་བཟུང་ཡས་ཡོད་མ་རེད། འདི་ནང་ལོ་རྒྱུས་ཀྱི་བདེན་དཔང་ག་རེ་འདུག་དཔེ་ཆ་ཙམ་མ་ཡིན་ན་འདི་གི་བདེན་དཔང་ག་རེ་འདུག་འདི་ལ་ལྟ་གི་ལྟ་གི་སོ་སོ་གི་ཅིག་ཟིན་མཚམས་འདྲ་བོ་དེ་བཞག་དགོས་ཀྱི་ཡོད་རེད་བ། དེ་བྱེད་མཁན་དེ་ད་ནུབ་ཕྱོགས་པ་གི་ནང་ལོགས་ལ་ཉམས་ཞིབ་བྱེད་སྟངས་དེ་དེ་འདྲས་རེད། དེ་ད་དེང་སང་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་ད་མང་རུ་མང་རུ་འགྲོ་ནས་བོད་པའི་སྤྱི་ཚོགས་ནང་ལོགས་ལ་མང་པོ་ཅིག་ད་འདི་བྱེད་མཁན་ད་ལྟ་རྒྱལ་སྤྱིའི་བོད་རིག་པ་ཡིན་ན་གཞོན་སྐྱེས་ན་གཞོན་བོད་རིག་པ་ཡིན་ན་དེ་ནང་གཏམ་བཤད་བྱེད་མཁན་གྱི་སྐད་ཆ་ཉན་འོང་དུས་ག་ལ་དེ་གི་དེ་ད་སླེབས་བསྡད་ཀྱི་ཡོད་པའི་བཟོ་འདྲ་ཅིག་མང་པོ་མཐོང་གི་འདུག་ད། རྒན་ལགས་ཡང་དམིགས་བསལ་ང་ཚོ་བོན་པོའི་ཞིབ་འཇུག་སྒང་ལ་དེའི་ཕྱག་ལས་མང་པོ་གནང་ཡོད་ཙང་མ་འོངས་པ་ལ་བོན་པོའི་ཞིབ་འཇུག་གི་ཁ་ཕྱོགས་བྱེད་སྟངས་སྒང་ལ་དོ་སྣང་བྱེད་དགོས་ས་དང་ཡང་ཡིད་གཟབ་བྱེད་དགོས་ཡང་ཞུགས་སྣང་རྒྱག་དགོས་ས་དེ་འདྲའི་ག་རེ་ག་རེ་མཐོང་གི་འདུག་ང་རང་དུས་རྒྱུན་ཞུས་བསྡད་ཡས་ཅིག་བོན་པོ་གི་ད་ཉམས་ཞིབ་བྱེད་འོང་དུས་ག་ལ། ད་བོན་པོ་གི་ཉམས་ཞིབ་བྱེད་སྟངས་དེ་ང་ཚོ་ཆོས་ལུགས་གཅིག་ངོས་ནས་བསམ་བློ་བཏང་དགོས་རེད་ད། ད་བོན་པོ་ལབ་ཡས་དེ་ང་ཚོས་མཐའ་མཚམས་ག་འདྲས་ཅིག་བཞག་དགོས་འདི་བསམ་བློ་བཏང་དགོས་ཡས་ཅིག་ཆགས་བསྡད་ཡོད་རེད། ཡིན་ནའི་ད་འདི་སྒང་ལ་མ་དཔྱད་པ་དེ་ནི་ཧ་ལས་པ་མང་པོ་ལྷག་བསྡད་ཡོད་རེད་ད། བོན་དང་འབྲེལ་བ་ཡོད་རྒྱུ་གི་ཡིག་ཆ་མང་པོ་ཞིག་ཐོན་ཏུན་ཧོང་ཡིག་རྙིང་ནང་ལོགས་ལ་ད། ཁ་ཤས་ཀྱིས་ཏུན་ཧོང་ཡིག་རྙིང་ནང་ལ་ཡིག་ཆ་རྙིང་པ་བོན་དང་འབྲེལ་བ་ཡོད་རྒྱུ་དེ་བོན་པོ་གི་ཡིག་ཆ་རེད་ལབ་ཀྱི་ཡོད་རེད། ཁ་ཤས་ཀྱིས་མ་རེད་ལབ་ཀྱི་ཡོད་རེད་རེད་བ། དེ་འདི་ལ་གནད་འགག་ཅིག་ཡོད་རེད། དེ་ཚོ་ད་གཙང་མ་བཟོ་དགོས་ཅིག་ཆགས་བསྡད་ཡོད་རེད། ཨ་ནི་ད་ལྟ་ད་འབྲུག་ཆུ་ཁ་ནས་ཐོན་བསྡད་རྒྱུ་དཔེ་ཆ་རྙིང་པ་ཚོ་ཡིན་ན་བོན་པོ་གི་དཔེ་ཆ་རེད་མ་རེད། ཨ་ནི་བོན་པོ་གི་དཔེ་ཆ་ཡིན་ན་བོན་པོ་གི་དཔེ་ཆ་ཡིན་པའི་གི་རྒྱུ་མཚན་ག་འདྲས་རེད། མ་ཡིན་ན་ད་བོན་པོ་ལབ་དེ་ག་འདྲས་བཞག་དགོས་རེད། རེད་བ། དེ་འདྲས་ཅིག་རྙོག་དྲ་མང་པོ་ཞིག་འདི་ཚོ་ཚང་མ་གཙང་མ་བཟོ་ཡས་ད་དུང་ལྷག་བསྡད་ཡོད་རེད། ད་མ་འོངས་པའི་ཁ་ཕྱོགས་ཟེར་ན་ད་གཟབ་གཟབ་བྱེད་དགོས་ཡས་དེ། ད་ང་ཚོས་སྤྱིར་བཏང་ང་རང་གིས་འདི་བྱེད་དེ་ད་ཡང་ཕྱོགས་གཞན་པ་གཅིག་ནས་མང་པོ་ཅིག་གིས་ཉམས་ཞིབ་གནང་མཁན་མང་པོ་ཅིག་གིས་ག་འདྲས་ཅིག་ཡོང་གི་འདུག་ལབ་ན། བོད་ལ་བོད་སྐོར་ལ་ད་བོད་རིག་པའི་ཉམས་ཞིབ་བྱེད་པའི་ཆ་བཞག་ཞུ། བོད་རིག་པའི་ཉམས་ཞིབ་ནང་ལོགས་ལ་ད་ནང་དོན་རིག་པ་དང་ནང་དོན་རིག་པ་རྒྱ་གར་ནས་ད་ཆོས་ལུགས་ཀྱི་སྐོར་ལ་ཉམས་ཞིབ་བྱེད་མཁན་ཅིག་ཡིན་ན། ད་དེ་མ་ཡིན་པ་ཡང་ལོགས་ཀ་ཅིག་ཡོད་ན་བོད་རང་གི་ཡིན་ན་རེད། ག་རེ་ཡིན་ན་རེད་ར། དེ་དང་མི་འདྲ་བ་ནང་དོན་རིག་པ་དང་མ་མཚུངས་པ་ཡིན་ན་བོན་པོ་གི་ད་འདི་རེད་ཟེར་ནས་ཡང་ཅིག་ཕར་ཁྲིད་འགྲོ་ཡས་ཞིག་འདུག་བ། དེ་ནས་བོད་རང་དར་བསྡད་པའི་གི་ད་རིག་གཞུང་དེ་བོན་པོ་གི་རིག་གཞུང་རེད་ཟེར་ཡས་ཞིག་ར། དེ་ལབ་དུས་སྒང་ལ་ཨ་ནི་བོད་ལ་ཡོད་པའི་གི་ད་ནང་དོན་རིག་པ་རྒྱ་གར་ནས་བྱུང་རྒྱུ་ཞིག་མ་ཡིན་ན་ཡོད་ཚད་ཚང་མ་བོན་པོ་ཡིན་པ་འདི་བོན་པོ་གི་འདི་འདྲའི་གནང་གི་འདུག་བོན་པོ་ཉམས་ཞིབ་བྱེད་མཁན་དེ་འདི་འདྲའི་གནང་གི་འདུག་ཨ་ནི་ཕར་ཕྱོགས་ནས་འདི་འདྲའི་གནང་དེ་ཚོ་དངོས་གནས་བྱས་ན་གཟབ་གཟབ་བྱེད་དགོས་ཞིག་རེད་བསམ་གི་འདུག་བོད་ནང་དང་ཡང་བཙན་བྱོལ་ན་ཡོད་པའི་ད་ཉམས་ཞིབ་པ་འདི་ཚོ་གི་སྐོར་ནས་ཡིན། དེ་སྤྱི་བཏང་ང་ཚོ་ད་ལྟའི་ཆ་ལ་ད་ཅིག་སྤྱི་ཚོགས་ལོགས་ཀ་གཉིས་ཆགས་བསྡད་ཡོད་རེད། ཡང་ཉམས་ཞིབ་ཀྱི་སྒང་ནས་ཅིག་ཁྱད་པར་ཞུ་བ་དེ་འདྲ་ཡོང་གི་ཡོད་ན། འདིའི་སྐོར་དེ་སྔོན་མ་ང་དོ་སྣང་ཞིག་བྱུང་སོང་། ད་ལྟ་དཔེར་ན་ཆ་བཞག་ན། ང་རྒྱལ་སྤྱིའི་གཞོན་ནུ་བོད་རིག་པའི་གི་ད་ཚོགས་འདུ་ལ་མང་པོ་འགྲོ་བསྡད་ར། དེ་ཡིན་དུས་ཀྱི་བརྒྱུད་རིམ་ཁྲོད་དུ་སྔོན་མ་དང་པོ་ང་ཚོ་བཙན་བྱོལ་ལ་ཡོད་པའི་ང་ཚོ་བོད་པ་གི་ཉམས་ཞིབ་བྱེད་སྟངས་དང་། ཨ་ནི་བོད་ནས་ཕེབས་མཁན་ཉམས་ཞིབ་བྱེད་སྟངས་ཀྱི་འདི་ལ་ཁྱད་པར་ཏོག་ཙམ་ངས་མཐོང་སོང་། ག་རེ་མཐོང་སོང་ཞུས་པ་ཡིན་ན་དེ་བོད་ནས་ཕལ་ཆེར་ཁོང་ཚོ་ལ་ནུབ་ཕྱོགས་པ་གི་འདི་དར་ཚར་ཤག་ཁོང་ཚོ། བོད་ལ་ད་དཔེར་ན་བཤད་ན་ད་ལྟ་སློབ་སྦྱོང་སྤྲད་དུས་ཉམས་ཞིབ་ཀྱི་སློབ་སྦྱོང་སྤྲད་དུས་ནུབ་ཕྱོགས་པ་གི་ཉམས་ཞིབ་བྱེད་སྟངས་ཀྱི་ལྟ་བ་དེ་ཁོང་ཚོ་ལ་ཕལ་ཆེར་སླེབས་ཡོད་པའི་བཟོ་འདྲ་ཞིག་འདུག་ག་རེ་ཟེར་ན། ད་ལྟ་ནུབ་ཕྱོགས་པ་གི་ད་anthropology གི་དེབ་དེ་དང་methodology གི་དེབ་མང་པོ་ཅིག་རྒྱ་ཡིག་ཐོག་ལ་བསྒྱུར་ཚར་འདུག་བ། རྒྱ་ཡིག་ཐོག་ལ་བསྒྱུར་ཨ་ནི་བོད་ལ་ཡོད་མཁན་གྱི་བོད་པ་དེ་ཚོ་ལ་དེ་ཁོང་ཚོ་ལ་ཀློག་ཡ་རག་གི་ཡོད། ཨ་ནི་རྒྱ་ཡིག་ཐོག་ནས་བོད་ཡིག་ཐོག་ལ་བསྒྱུར་ཡོད་མེད་ད་ཧ་གོ་མ་སོང་། ཡིན་ནའི་དེ་རྒྱ་ཡིག་ཐོག་ལ་དེ་སློབ་སྦྱོང་བྱེད་ཀྱི་གོ་སྐབས་དེ་ཡོད་དུས་ག་ལ་ཁོང་ཚོ་གི་ཐབས་ལམ་དེ་ལ་མི་འདྲ་བ་ཞིག་དེ་ད་ཁོང་ཚོ་གི་ནུབ་ཕྱོགས་པ་གི་ཚན་རིག་དང་ཉེ་བོ་འདྲ་བོ་ཅིག་ དེ་འདྲའི་ཁ་ཤས་ཤིག་མཐོང་སོང་། ཨ་ནི་ང་ཚོ་རྒྱ་གར་ལ་ད་རྒྱ་ཡིག་ཐོག་ལ་བསྒྱུར་བྱ་རྒྱུ་དེ་རྒྱ་གར་ལ་ཡོད་ཉམས་ཞིབ་བྱེད་ཚུལ་ཀློག་ཐུབ་ཀྱི་ཡོད་མེད་ཧ་གོ་མེད། ཡིན་ནའི་དབྱིན་ཇི་དེ་ཀློག་མ་ཐུབ་དུས་སྒང་ལ་ཨ་ནི་སྤྱིར་བཏང་ང་ཚོ་རྒྱ་གར་ལ་ཡིན་ན་ཉམས་ཞིབ་བྱེད་དུས་ཀྱི་ད་སྔོན་མ་ཡིན་ན་ཉམས་ཞིབ་བྱེད་ཡ་གི་ཞེ་དྲག་ཡོད་མ་རེད་པ། ད་ལྟ་དཔེ་བྱས་ན་ཝ་ར་ཎ་སི་མཐོ་རིམ་སློབ་གྲྭ་ལ་འབུམ་རམས་པ་བྱས་ཏེ་ཕལ་ཆེར་ད་རྒྱ་གར་གྱི་ནང་ལོགས་ལ་བོད་པའི་གི་སློབ་གྲྭ་ཡོད་རྒྱུ་ནང་ལོགས་ནས་ཕལ་ཆེར་ཉམས་ཞིབ་འབུམ་རམས་པ་བྱས་ཐེངས་མ་ས་ཆ་དང་པོ་འགོ་བཙུགས་ས་དེ་དེ་ཡིན་གྱི་རེད། གཞན་པ་ལ་ཁྱོན་ནས་ཡོད་མ་རེད། ད་དགོན་པ་ཁག་ལ་ད་དེང་སང་ཡོད་རེད་མ་གཏོགས་སྔོན་མ་ཡོད་མ་རེད་པ། ད་དཔེ་བྱས་ན་ཏཱ་ལའི་བླ་མ་དེ་ནི་མཐོ་སློབ་ནི་ད་ལྟ་གཞུག་ལ་རེད། ད་དང་པོ་ཝ་ར་ཎ་སི་རང་རེད། ད་དེ་དུས་སྒང་ལ་ཝ་ར་ཎ་སི་རང་ལ་འབུམ་རམས་པ་གི་ཉམས་ཞིབ་བྱས་པ་དེ་གི་ཆ་ཚང་དགེ་རྒན་དེ་རྒྱ་གར་དགེ་རྒན་རེད། ཡང་ན་ནི་ད་བོད་པའི་དགེ་རྒན་རེད་བ། ད་དེ་ཚོ་གི་ད་སོ་སོ་རྒྱ་གར་ནང་ལོགས་ལ་Western Methodology དེ་ཚོ་ཏོག་ཙམ་སྦྱངས་མྱོང་ཡོད་མེད་དེ་དོགས་པ་འདུག་ཨ་ནི་ཁ་ཤས་ཡང་རྒྱ་གར་གྱི་ཉམས་ཞིབ་མཁས་པ་དེ་འདྲའི་ཁ་ཤས་ཕྱི་རྒྱལ་ལ་སློབ་སྦྱོང་བྱེད་བསྡད་མཁན་དེ་ཚོ་ད་ཡོད་པ་རེད་བ། ཨ་ནི་རྒྱ་གར་རང་རང་གི་ཉམས་ཞིབ་བྱེད་བསྡད་མཁན་དེ་ཚོ་ཏོག་ཙམ་དཀའ་ངལ་ཡོད་དུས་སྒང་ལ་དེ་གྱད་དེ་ད་རྒྱ་གར་གྱི་སྐད་ཐོག་ལ་ཕལ་ཆེར་བསྒྱུར་ཡོད་ན་ཡོད་སྲིད་པ་རེད། ཡིན་ནའི་ད་ང་རང་ཚོ་བོད་པའི་གི་གཞོན་སྐྱེས་ཉམས་ཞིབ་བྱེད་མཁན་དེ་ཚོ་ཝ་ར་ཎ་སི་སློབ་གྲྭ་དེ་གྱད་དེ་ཚོ་ལ་ཡིན་ན་དེ་ཚོ་གི་ད་ཉམས་ཞིབ་ཐབས་ལམ་ག་འདྲ་འདུག་དེ་ཚོ་སློབ་སྦྱོང་བྱེད་ཀྱི་གོ་སྐབས་དེ་ཡོད་མ་རེད། དེ་ཡིན་དུས་སྒང་སྔོན་མ་ང་གཞོན་སྐྱེས་ཀྱི་ན་གཞོན་གྱི་བོད་རིག་པའི་ཚོགས་འདུ་དང་ནང་ལ་ད་རྒྱ་གར་པཎ་ཆེན་དྷ་རམ་ས་ལ་ནས་ཕེབས་བསྡད་མཁན་རེད། ཨ་ནི་རྒྱ་གར་མཐོ་སློབ་གཞན་པ་ལ་ཕེབས་བསྡད་མཁན་དེ་ཚོ་གི་ཉམས་ཞིབ་བྱེད་སྟངས་དང་བོད་ཀྱི་ཉམས་ཞིབ་བྱེད་སྟངས་དེ་ད་བོད་ནས་ཡོང་མཁན་ཉམས་ཞིབ་བྱེད་ད་ཅིག་གི་དཔྱད་རྩོམ་སྤེལ་མཁན་དེ་ཚོ་ནུབ་ཕྱོགས་པ་དང་ཐག་ཉེ་འདྲ་བོ་ཅིག་ཆགས་བསྡད་པའི་བཟོ་འདྲ་ཞིག་དེ་འདྲའི་མཐོང་སོང་། ད་དེ་གི་ཁྱད་པར་དེ་མ་གཏོགས་དམིགས་བསལ་ད་དེང་སང་ཕལ་ཆེར་ད་ཅིག་བྱས་ན་འདྲ་བོ་འདྲ་བོ་ཆགས་བསྡད་ཡོད་ཀྱི་རེད། ད་རྒན་ལགས་མཚོན་པ་ཡིན་ན་ལོ་མང་པོ་ཞིག་ལ་ད་ལྟ་འཇར་མ་ནི་གི་བོད་དབྱིན་གཙུག་ལག་སློབ་གཉེར་ཁང་ནས་ནི་རྒན་ལགས་ཕྱག་ལས་མང་པོ་གནང་འདུག་ད་དེའི་ཁོར་ཡུག་དེ་ལ་ནི་སྤྱིར་བཏང་གི་ང་ཚོ་ཕྱི་རྒྱལ་གྱི་མི་དེ་ཚོ་གི་བོད་རིག་པ་ཡིན་ན་འདྲ། ད་སྤྱིར་བཏང་བོད་ཡིག་ཡིན་ན་འདི་ལ་དོ་སྣང་ག་ཚད་ཙམ་བྱེད་ཀྱི་འདུག་བོད་ཡིག་ལ་ད་དོ་སྣང་ཟེར་ན་རེད། ད་སློབ་གྲྭ་ཁག་དེ་ཚོ་ལ་སློབ་གྲྭ་རེ་རེ་རེ་བཞིན་དཔེ་བཞག་པ་ཡིན་ན་ད་མང་པོ་གྲངས་ཀ་མང་པོ་ཡོད་མ་རེད། གྲངས་ཀ་ལ་དཔེ་བྱས་ན། ད་དཔེར་ན་བྱས་ན་ང་རང་བསྡད་ས་སློབ་གྲྭ་འདི་ལ་སྔོན་མ་ང་བོད་ཡིག་ད་ཕ་གི་དང་པོ་ང་ལའི་ཌེན་མཐོ་རིམ་གཙུག་ལག་སློབ་གཉེར་ཁང་ལ་འབུམ་རམས་པ་དུ་ཐོན་ནས་ཨ་ནི་བོན་ད་ལྟ་བསྡད་ས་དེ་ལ་ཚུར་ད་དགེ་རྒན་གྱི་ལས་ཀ་ཅིག་སྒུག་འདུག་ད་ནི་དགེ་རྒན་ཞིག་སྒུག་འདུག་ཁྱེད་རང་ཕེབས་ཤོག་ལབ་ནས་ང་ལ་དེ་ད་ལྟ་སློབ་དཔོན་ཆེན་པོ་པི་ཊར་ཤུ་ཝེ་གར་གྱིས་ཁོ་རང་གིས་ང་ལ་སྐད་བཏང་སོང་། དེ་དུས་ཚུར་ཡོང་དུས་ག་ལ་སློབ་ཕྲུག་དང་པོ་ཡོང་དུས་སློབ་ཕྲུག་10ཡོང་གི་འདུག་ཨ་ནི་འདི་རྗེས་ལ་ད་ཁོང་ཚོ་ད་འདི་གི་རྗེས་ལ་ད་སློབ་ཕྲུག་ལབ་དུས་ག་ལ་མང་ཆེ་ད་ལོ་19 20 21 22དེ་འདྲས་རེད། སློབ་ཕྲུག་འདི་གི་བྱེད་སྟངས་ཁ་ཚ་ན་ཁོང་ཚོ་གི་ད་གཞི་རིམ་ད་འདི་གི་སློབ་གྲྭ་དེ་ཆ་ཚང་ད་འབྲིང་རིམ་སློབ་གྲྭ་དེ་ཆ་ཚང་ཐོན་ཚར་ནས་ཁོང་ཚོ་གི་ད་ཡུ་ནི་ཝར་སི་ཊི་འགྲོ་ཡ་གི་དུས་ཚོད་བྱེད་པ་ར། ད་སྔོན་འགྲོ་གཙུག་ལག་རབ་འབྱམས་དང་གཙུག་ལག་རབ་འབྱམས་དེ་གི་སློབ་སྦྱོང་སློབ་ཕྲུག་རྐྱང་རྐྱང་དེ་ཚོ་ད་ལོ་20 ད་25ལྷག་ཕལ་ཆེར་ཡོད་མ་རེད་དེ་ནང་ལ། ད་འདི་གི་དེ་སློབ་ཕྲུག་འདི་གི་དེ་ལ་ང་ཚོ་གཅིག་ཡོད་ར། ལྟ་བ་གཅིག་དང་དེང་སང་གི་ལྟ་བ་ཁ་ཤས་ནི་དཔེ་བརྩོན་འགྲུས་ཡོད་རེད། དོ་སྣང་ཡོད་རེད། ཁ་ཤས་ནི་ཞེ་དྲག་ཡོད་མ་རེད། ཡིན་ན་ཡང་མི་མང་པོ་ཡོད་མ་རེད། ད་མི་དང་པོ་ངེད་ལ་སློབ་ཕྲུག་10རེད་ག་ཚོད་རེད་གཅིག་སླེབས་ཀྱི་འདུག་འདི་རྗེས་ལ་ད་ཉུང་རུ་ཉུང་ཉུང་འགྲོ་ནས་འདི་ནི་ལོ་གསུམ་པ་ཟེར་བ་དེ་ནི་སློབ་ཕྲུག་གསུམ་མ་བཞི་མ་ལྷག་ཡ་དེ་འདྲས་ཡོང་གི་རེད། ད་གྲངས་ཀ་གི་ཆ་ནས་སློབ་ཕྲུག་མང་པོ་ཡོད་མ་རེད། ཡིན་ན་ཡང་ཁོང་ཚོ་གི་སློབ་སྦྱོང་དེ་མུ་མཐུད་ནས་གནང་མཁན་ནི་སློབ་ཕྲུག་གསུམ་གཉིས་གསུམ་ཅིག་ལྷག་གི་རེད་བ། དེ་གི་ཨ་ནི་འབུམ་རམས་པ་བྱས་ནས་ཨ་ནི་བོད་ཡིག་དེ་ཚོ་སྦྱང་སྟངས་དེ་ང་ཚོ་བོད་པ་འདྲ་གི་མ་རེད། ཁོང་ཚོ་དཔེ་ཞིབ་ཚགས་པོ་ཞེ་པོ་སྦྱང་གི་རེད། ཁོང་ཚོ་སྐད་དེ་ཤེས་ཀྱི་མ་རེད། ཁོང་ཚོ་སྐད་རྒྱབ་བཅུག་ན་ཨ་ནི་སྐད་ད་ང་ཚོ་གཅིག་པ་རེད་བ། ང་ཚོ་ཨིན་ཇི་སྐད་སྦྱང་བ་ནང་བཞིན་ཨིན་ཇི་སྐད་དང་པོ་སྦྱང་དུས་ག་ལ་ཞེ་དྲག་ཆུ་རྒྱུས་ཡོང་མ་རེད། ད་གོ་སྐབས་དེ་དགོས་རེད་བ། དེ་ཁོང་ཚོ་ལ་བརྡ་སྤྲོད་དང་དེ་ནས་ཚིག་གི་རྟགས་འཇུག་གི་འགྲོ་རྟགས་འཇུག་འགྲོ་སྟངས་ད་ཞེ་དྲག་བསླབ་དགོས་མ་རེད། ད་ཡིན་ན་བརྡ་སྤྲོད་སུམ་ཅུ་པའི་འགྲོ་སྟངས་ཏོག་ཙམ་ཏོག་ཙམ་བསླབ་དགོས་རེད། ཨ་ནི་དེ་སྐད་རྒྱག་སྟངས་ལ་ཡི་གེ་ཀློག་སྟངས་བསླབ་དགོས་རེད་ད། ཡི་གེ་ཀློག་ནས་ཚིག་རེ་རེ་བཞིན་དུ་ཨ་ནི་ཚིག་མཛོད་འཚོལ་ནས་འདི་ག་འདྲས་བསྒྱུར་དགོས་འདུག་འདི་བསླབ་དགོས་རེད། དེ་བསླབ་འོང་དུས་ག་ལ་ཁོང་ཚོ་ཁ་ཤས་དཔེ་ཆ་དེ་ཚོ་དཔེ་ཡག་པོ་བསྒྱུར་འོང་གི་རེད། ད་འདིའི་བསྒྱུར་སྟངས་ལྟ་བ་ཡིན་ན་དོ་སྣང་བྱས་ཨ་ནི་ཁོང་ཚོ་གི་དཔེ་ཚིག་ཞིབ་ཚགས་པོ་བྱས་ནས་མ་སློབ་སྦྱོང་བྱེད་འོང་དུས་ལོ་ཁ་ཤས་ཤིག་ནང་ལོགས་ལ་ཁོ་དཔེ་ཆ་དེ་ཚོ་ད་ཡག་ཐག་ཆོད་བསྒྱུར་མཁན་དེ་འདྲ་ཆགས་ཀྱི་རེད། དེ་ཡིན་དུས་ག་ལ་ཁོང་ཚོ་མི་ཉུང་ཉུང་རེད་དེ། ཡིན་ན་ཡང་བརྟན་པོ་འདྲ་བོ་བྱས་ཞིབ་ཚགས་པོ་བྱས་ད་མ་འོངས་པ་འབུམ་རམས་པ་སློབ་སྦྱོང་ཐོན་པ་ཡིན་ན་དེ་ཁོང་ཚོ་དེ་ཅིག་བོད་དོན་སྐོར་ལ་བོད་པའི་རིག་གཞུང་སྐོར་ལ་ད་ཧ་གོ་ཡ་ཡིན་པ་རེད། དཔེ་ཆ་ཡིན་ན་ཀློག་ཤེས་པ། དཔེ་ཆ་ཡིན་ན་བསྒྱུར་ཤེས་པ་དེ་འདྲས་ཅིག་ཆགས་འགྲོ་རེད། ད་འདི་གས་ཀྱི་འགྲིག་གི་རེད། ད་ཁོང་ཚོ་གི་གནས་ཚད་འདི་ལ་སྤྱིར་བཏང་ང་ཚོ་བོད་པ་གི་ད་སློབ་གྲྭ་གཞན་པ་ཡིན་ན་ད་མི་འབོར་མང་པོ་ཅིག་རེད། དེ་ཡིན་ན་ཚང་མ་ཅིག་ཧྲ་ཏག་ཏག་བྱུང་ཡོད་ན་འདི་ནང་ལ་ཡག་པོ་གཉིས་གསུམ་ཅིག་ད་ཐོན་གི་རེད། དེ་ཡིན་ན་ཚང་མ་ངེས་པ་ཡོད་མ་རེད། ད་འདི་ད་ཕྱོགས་བསམ་བློ་གཅིག་བཏང་བ་ཡིན་ན་སློབ་ཕྲུག་100ཡོད་ས་ཅིག་ནས་སློབ་ཕྲུག་ལྔ་ཐོན་པ་དང་སློབ་ཕྲུག་10ཡོད་ས་ཅིག་ནས་སློབ་ཕྲུག་གཅིག་ཐོན་པ་གཉིས། ད་སློབ་ཕྲུག་གཅིག་ཡག་པོ་ཐོན་པ་དེ་ད་དེ་བརྒྱ་ཆ་གི་ཆ་ནས་བརྩིས་པ་ན་ཕལ་ཆེར་དེ་ཡག་ག་འདྲ་བོ་ཅིག་རེད་བ། ད་དེ་འདྲའི་གི་བསམ་བློ་བཏང་ཡ་རེད་མ་གཏོགས་སློབ་ཕྲུག་ཚང་མ་ལ་ཕྱི་རྒྱལ་ཁག་ལ་དཔེར་ན་ཨ་རི་ལ་ཡིན་ན་རེད། སློབ་ཕྲུག་མང་ན་མང་མཐའ་ལ་ཕལ་ཆེར་20 30ལྷག་ཡོད་པ་ཡོད་མ་རེད། བོད་ཡིག་བསླབ་དགོས་བོད་ཡིག་འཛིན་གྲྭ་ཁྲིད་ཡོད་ན་ད་ སྤྱི་བཏང་སློབ་ཚན་རྒྱལ་རབས་དང་ནང་ཆོས་སློབ་ཚན་ཡོད་ན་ལོ་40་50་60་ཡོད་རེད་བ། ཡིན་ནའི་སྐད་ཡིག་དང་དེ་འདྲའི་སྐོར་ལ་ཅིག་དམིགས་བཀར་ནས་འཛིན་གྲྭ་དེ་ལ་སློབ་ཕྲུག་10་15་20་ད་ལྔ་དྲུག་སུ་ཡོད་ན་ཡག་པོ་བརྩི་དགོས་རེད། དེ་འདྲའི་འདྲ་བོ་ཅིག་རེད། ད་ཁོང་ཚོ་བརྒྱ་ཆ་གི་ཆ་ནས་བརྩིས་པ་ཡིན་ན། ངེད་ལ་ད་དྲི་བ་ཐ་མ་དེ་རྒན་ལགས་མཚོན་པ་ཡིན་ན་ཆུང་ཆུང་དེ་ད་བོན་གྱི་ཆོས་དེ་སྦྱངས། ཐ་མ་དེ་བོན་གྱི་ད་ཞིབ་འཇུག་དེ་བྱས་དེ་འདྲ་ཅིག་ཆགས་ཡོད་རེད། ད་དེང་སང་ཡང་ང་ཚོ་བོན་གྱི་སྒང་ན་ནས་སློབ་སྦྱོང་བྱེད་མཁན་དེ་ཞིབ་འཇུག་བྱེད་མཁན་མང་པོ་ཅིག་ཆགས་བསྡད་ཡོད་རེད། ད་རྒྱལ་སྤྱིའི་སྒང་ན་ང་ཚོ་བོན་གྱི་སྒང་ལ་ཞིབ་འཇུག་བྱེད་མཁན་གྱི་ད་མཁས་པ་ཡིན་ན་འདྲ་ནས་དེ་ད་ཞིབ་འཇུག་གི་ད་གྲུབ་དོན་འདི་འདྲའི་མང་པོ་ཅིག་དེ་ཡོད་དུས་ཙམ་པ་དེ་ཚོའི་སྒང་ནས་ད་སློབ་སྦྱོང་བྱེད་དུས་ཙམ་པ་དེབ་ག་རེའི་སྒང་ལ་ད་ལྟ་བ་ཡིན་ན་བོན་གྱི་ཞིབ་འཇུག་གི་སྒང་ལ་ཅིག་ཐུགས་མཉེས་པོ་འདྲ་བོ་བྱུང་ས་རེད། ད་དེ་བོན་པོ་རང་གིས་བརྩིས་པ་ཡིན་ན་བོན་གྱི་སྐོར་ལ་ཉམས་ཞིབ་བྱས་པ་ཡིན་ན་ད་ལྟ་ཡང་ང་ད་སྔས་མ་མཁས་པ་ད་ལྟ་ཕེ་ཁ་བྷར་ནར་གྱིས་བྲིས་བཞག་རྒྱུ་དེ་དང་ད་ལྟ་Bon Religion ཟེར་Religion of Bon དེ་འདྲའི་ཅིག་དེབ་ཅིག་ཡོད་རེད། དེ་ཚོ་ད་ལྟ་ཡང་དཔེ་ཡག་པོ་འདྲ་བོ་ཆགས་བསྡད་ཡོད་རེད། དེ་གི་ལོ་རྒྱུས་མ་རེད། དེ་བོན་པོ་ལབ་དུས་ག་འདྲ་ཞིག་རེད་འདུག་ཟེར་ནས་ཁོང་ཚོ་ལ་འགྲོ་སྟངས་ག་འདྲ་ཞིག་འདུག་དེའི་སྐོར་ལ་མང་པོ་ཅིག་ཡོད་རེད། ཨ་ནི་བསམ་གཏན་ལགས་ཀྱི་དེ་ནི་དེབ་དེ་འདྲ་ཡོད་རེད། དཔེར་ན་ཆ་བཞག་ན་རྫོགས་ཆེན་སྐོར་དེབ་དེ་འདྲ་ཡོད་རེད། ཁ་མི་བསམ་གཏན་ལགས་ཀྱི་རྫོགས་ཆེན་སྐོར་དེ་འདྲ་དེབ་དེ་འདྲ་ཡོད་རེད། ཨ་ནི་ད་ལྟ་Snell Grove གི་ཐེག་པ་རིམ་པ་དགུ་གི་དེབ་དེ་འདྲ་ཡོད་རེད་བ། ཐེག་པ་རིམ་པ་Nine Ways of Bon དེ་གི་དེ་ད་ལྟ་ཡང་མཁས་པ་དེ་ཚོ་གི་ཀློག་བསྡད་ཡག་གི་ཅིག་ཆགས་བསྡད་ཡོད་རེད། ད་འདི་ལ་ཅིག་ཁོང་རྣམས་ད་འདི་ནང་ལོགས་ནས་ཁོང་ད་ལྟ་Snell Grove བཞུགས་ཡོད་མ་རེད་མ་གཏོགས། David Snell Grove ཁོ་རང་བཞུགས་ཡོད་མ་རེད་མ་གཏོགས། Faircarbender དང་བསམ་གཏན་ལགས་ཁོ་རང་བཞུགས་ཡོད་རེད་བ། ཨ་ནི་ད་ལྟ་ཡང་Dan Martin གྱིས་དེ་བྲིས་བཞག་རྒྱུ་དེབ་དེ་འདྲ་མང་པོ་ཡོད་རེད། ད་ཞིང་ཆེན་གླུ་གར་གྱི་སྐོར་ལ་Dan Martin གྱིས་གཏེར་མ་གི་ལོ་རྒྱུས་མང་པོ་ཞིག་བྲིས་བཞག་ཡོད་རེད། ཁོང་རྣམ་པ་གི་དེབ་དེ་ཚོ་ད་ལྟ་ཏེས་ད་གང་ལྟར་བོན་པོ་སྐོར་ལ་ཅིག་འཛིན་གྲྭ་འདྲ་བོ་ཅིག་མ་བཟོས་ན་མ་བཟོས་ན་མ་གཏོགས་བཟོས་པ་ཡིན་ན་ཕལ་ཆེར་དེའི་ནང་ལ་གང་རུང་ཅིག་བེད་སྤྱོད་བཏང་ཡ་ཅིག་ཆགས་བསྡད་ཡོད་རེད། ཨ་ནི་དེང་སང་ད་དཔེར་ན་ཆ་བཞག་ན་མཁས་པ་དཔེར་ན་ཆ་ན་ཆཱལ་སི་རེམ་བོལ་ཕེབས་བསྡད་ཡོད་རེད། ཆཱལ་སི་རེམ་བོལ་ཨ་ནི་ད་ཁོ་རང་བྱས། ཨ་ནི་ཧེང་ཀི་བྷ་ལེ་ཛར་བྱས། ཨ་ནི་ད་ལྟ་དེ་ཁེ་ན་ཌ་ལ་ཡང་པྲོ་ཕེ་སར་བྱས་ཡོད་རེད། ད་ལྟ་མཱག་ཌི་ཇར་ཌིན་དེ་དང་ཨ་ནི་ཁ་སང་ཅིག་ཌ་ནི་ཨེལ་ཁོ་རང་དེ་ཕེབས་སོང་བ། དེ་དང་ཨ་ནི་ཁོང་རྣམ་པ་གིས་བྲིས་བཞག་རྒྱུ་དེ་ཚོ་ད་ལྟ་ད་ཅིག་བོན་པོ་དང་འབྲེལ་བ་ཡོད་རྒྱུ་མང་པོ་ཅིག་ཡོད་རེད། ད་རྩོམ་འདི་འདྲའི་དེབ་འདི་འདྲའི་དེ་གི་དེ་བྱས་ཙང་ང་ཚོས་ད་ཡང་ཁ་ཤས་བེད་སྤྱོད་བཏང་ཡ་གནང་མཁན་འདི་འདྲ་ཡོད་རེད། ད་སྤྱིར་བཏང་ད་བོན་པོ་སྐོར་ལ་ཞིབ་འཇུག་བྱས་ཏེ་ཐ་ན་ང་རང་སྔས་མ་གི་དམིགས་ཡུལ་དེ་འཆར་གཞི་དང་པོ་ང་རང་ཉམས་ཞིབ་བྱེད་དུས་སྐབས་ད་བོན་པོ་གི་ཐ་ན་ད་དུས་ཚོད་ཀྱི་ཆ་ནས་ཁྱད་པར་འདྲ་ཞིག་འགྲོ་ཡིན་གྱི་རེད། དེ་དུས་སྐབས་ད་བོན་པོ་གི་སྐོར་ལ་ལོ་རྒྱུས་འདི་འདྲའི་ཀློག་དགོས་ན་ཁ་ཤས་ཁ་ཤས་ཡོད་རེད། དེ་ཡིན་ནའི་ད་བོན་པོ་གི་དཔེ་ཆ་ནང་ལོགས་ལ་དཔེ་ཆ་རྙིང་པ་དེ་འདྲའི་ནང་ལ་ག་རེ་བཤད་ཡོད་དེ་ང་ཚོ་གི་ཧ་གོ་གི་མ་རེད། དེ་ང་ཚོ་ད་ཨིན་ཇི་ཐོག་ལ་བསྒྱུར་ཡོད་མ་རེད་མང་པོ་ཅིག་ད་བོན་པོ་སྐོར་ལ་ད་ང་ཚོ་བོན་པོ་གི་དཔེ་ཆ་བསྒྱུར་བཞག་རྒྱུ་ད་རྙིང་ཤོས་འདྲ་བོ་དེ་བསམ་བློ་བཏང་གི་ཡིན་ན། ད་དུས་རབས་སྔོན་མ་གི་ནང་ལོགས་ལ་དཔེར་ན་ཆ་ན་གཟེར་མིག་དེ་ལེའུ་ཁག་མང་པོ་ཞིག་བསྒྱུར་བཞག་ཡོད་རེད། གཟེར་མིག་ལེའུ་མང་པོ་ཞིག་ཡིན་ནའི་ཧྲ་ཏག་ཏག་བསྒྱུར་མེད་ན། ད་འདི་རྗེས་དེ་ལ་ད་ལྟ་བསྟན་འབྱུང་དར་རྒྱས་གསལ་སྒྲོན་བསྒྱུར་བཞག་ཨ་ནི་བསམ་གཏན་ཁ་མེད་ལགས་ཀྱི་ལེགས་བཤད་མཛོད་བསྒྱུར་བཞག་རྒྱུ་དེ་འདྲ་ཡོད་རེད། ད་དེ་ཡས་དེ་ཁ་ཤས་ཤིག་བསྒྱུར་བཞག་རྒྱུ་མ་གཏོགས་པའི་ཨ་ནི་ད་ལྟ་བསྒྱུར་བཞག་རྒྱུ་ད་བོན་པོ་གི་དཔེ་ཆ་མང་པོ་ཞེ་པོ་ཅིག་མ་བསྒྱུར་ནས་ལྷག་བསྡད་ཡོད་རེད། ད་ང་རང་གི་ད་སྔོན་མ་གི་དམིགས་ཡུལ་དེ་འདྲའི་འདྲ་བོ་ཅིག་ཡོད་དེ། ཡིན་ནའི་ད་ལྟ་བྱེད་དགོས་ཡ་དེ་ག་རེ་འདུག་ཟེར་ན་གལ་ཆེན་པོ་ལས་ཀ་བྱེད་དགོས་ཡ་དེ་དངོས་གནས་བྱས་ན། ང་ཚོ་གི་དཔེ་ཆ་རྙིང་པ་བོན་པོ་གི་དཔེ་ཆ་རྙིང་པ་ནང་ལོགས་ལ་ད་ང་ཚོ་བོད་པ་གཅིག་པུ་གིས་ཀློག་བསྡད་པ་ཡིན་ན་ད་ཚང་མ་མགོ་ཚོས་ཀྱི་རེད། ཡིན་ན་ཡང་ད་ཕྱི་རྒྱལ་ཁག་ལ་ཅིག་ཁོ་ཚོ་ལ་ད་ང་ཚོ་སློབ་སྦྱོང་སྤྲད་དགོས་ཡ་དེ་འདྲ་ཡིན་ན་ཁོ་ཚོ་གི་ཉམས་ཞིབ་བྱེད་སྟངས་ཀྱི་ལྟ་བ་དེ་ད་འདི་ནང་ལོགས་བེད་སྤྱོད་བཏང་དགོས་ཀྱི་ཡོད་ན་ཁོ་ཚོ་ལ་ད་ང་ཚོ་གི་བསྒྱུར་ནས་ཕར་བཏོན་པ་ཡིན་ན་ཁོ་ཚོ་ཡང་འདི་ནང་ལ་དཔག་པའི་ཡང་དེ་ལ་དཔག་པའི་ཁོ་རང་ཚོ་གི་ཉམས་ཞིབ་བྱེད་འགྲོ་གི་ར། དེ་ཡིན་དུས་སྐབས་དེ་གས་དེ་ད་ཨིན་ཇི་སྐད་ཐོག་ལ་བསྒྱུར་བ་ཡིན་ན་རེད། སྐད་ག་རེ་ཐོག་ལ་བསྒྱུར་བ་ཡིན་ན་དེ་གས་དེ་བསྒྱུར་དགོས་ཡ་དེ་གལ་ཆེན་པོ་འདྲ་བོ་ཅིག་མཐོང་གི་འདུག་དེ་ཡིན་དུས་སྐབས་ད་ལྟ་དཔེ་ཆ་རྙིང་པ་མང་པོ་ཅིག་ད་ད་ལྟ་ཁ་ཤས་ཀྱིས་ད་ཏེས་ཏེས་བསྒྱུར་བསྡད་ཀྱི་ཡོད་རེད། ད་ནང་དོན་རིག་པ་གི་ཡིན་ན་བོན་པོ་གི་ནང་ལོགས་ནང་དོན་རིག་པ་གི་ད་དབུ་མ་ད་ས་ལམ་རིགས་རྒྱུ་མང་པོ་ཡོད་རེད། དེ་གས་དེ་བསྒྱུར་བྱེད་རྒྱུ་ད་ལྟ་ཉེ་ཆར་ལ་དེབ་ཅིག་ཐོན་ཡོད་རེད། ད་དེ་ཚོ་ཏེས་དེབ་དེ་ཚོ་ཡག་པོ་འདྲ་བོ་ཆགས་ཀྱི་ཡོད་རེད། ད་དེ་གི་ནང་ལོགས་ལ་ནང་དོན་དེ་ལ་ལྟ་ན་བོན་པོ་ལ་ཡ་ད་ཅིག་ས་ལམ་དང་དབུ་མ་དང་ཕར་ཕྱིན་དང་དེ་གས་ཀྱི་བཤད་སྟངས་ཡོད་པ་རེད་པ། ཨ་ནི་ཐེག་རིམ་དང་དེ་འདྲས་ཀྱི་འགྲེལ་བ་རྒྱག་སྟངས་ཡོད་པ། དེ་གས་དེ་ཆ་ཚང་ཅིག་ད་ཁ་ཤས་ཤིག་བསྒྱུར་བྱས་ཡོད་རེད། ད་དེའི་ནང་བཞིན་བྱས་ནས་ལོ་རྒྱུས་དང་མང་པོ་བསྒྱུར་ཚར་ཡིན་ན་ཆོ་ག་གི་ནང་ལོགས་ནས་དཔེ་ཆ་ང་ཚོ་གི་བོན་པོ་གི་ནང་ལོགས་ལ་ད་ཅིག་ཆོ་ག་ཕྱག་ལེན་བྱེད་སྟངས་ཀྱི་རྙིང་པ་ག་འདྲས་འདུག་དེ་གས་དེ་བསྒྱུར་ཡས་དེ་མང་པོ་ཞིག་ལྷག་བསྡད་ཡོད། ད་དེ་གས་དེ་ད་མ་འོངས་པ་དངོས་གནས་དྲང་གནས་ན་གཞོན་དེ་ཚོ་ཅིག་ད་ང་རང་གིས་ནས་གང་ཐུབ་ཐུབ་བསྒྱུར་ཡས་ཀྱི་ཐབས་ཤེས་བཏང་གི་ཡོད་རེད་བ། དེ་ནང་བཞིན་བྱས་ནས་མ་འོངས་པ་ད་ཅིག་གཞོན་སྐྱེས་དེ་ཚོ་ད་བོན་པོ་སྐོར་ལ་སློབ་སྦྱོང་བྱེད་དགོས་བསམ་ན། ཨ་ནི་དེ་ཚོ་བསྒྱུར་གི་བསྒྱུར་གི་ལ་ཨ་ནི་དེའི་ནང་ལོགས་ལ་ནང་དོན་ག་རེ་འདུག་འདི་ཉམས་ཞིབ་བྱས་ནས་འགྲོ་ཐུབ་པ་ཡིན་ན་དེ་ཡག་པོ་ར། དེ་ཡིན་དུས་ག་ལ་འདི་གས་དེ་བསམ་བཏང་ན་ལས་ཀ་འདི་གས་དེ་མང་པོ་ཞིག་ལྷག་བསྡད་ཡོད་རེད་བསམ་གི།